རྒན་བཀྲ་ཤིས་བདེ་ལེགས་ལགས། ཁོང་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་ལགས་སོ། འདི་ཡག་པོ་འདུག་ཨ། ཁྱེད་ཚོ་འགྲོ་འདུག་མ་དེ་རེད། ཙང་ཟེར་ཙང་། དེ་ང་ལ་སྤྲད་འགྲིག་འགྲོ། ལགས་སོ། ཡ་དེ་ང་འགྲོ་འགྲོ་གི་ཡ། བཀའ་དྲིན་ཆེ་ཨ་གི། ཨོ་ཡ་སྨོན་ལམ་ཅིག་རྒྱག་རོགས་གྱིས་ད། 2025ལོ་ལོ་མཇུག་རེད་བ། ཅོ་ལོ་ཀེ། ལོ་མཇུག་ལ་ཡང་སྨོན་ལམ་ཅིག་རྒྱག་ད་ཡང་ཅིག་ག་རེ་ཟེར་དགོས་རེད་དེ། ཨང་ཀི་གི་འགྲོ་སྟངས་ཅིག་རེད་བ། ཡང་དེ་སྔོན་མ་ཆགས་འདུག་བ། དེ་འདི་བོད་ཟེར་ཡ་རྟེན་འབྲེལ་གྱི་བདག་པོ་རེད། རྟེན་འབྲེལ་ཡག་པོ་ཅིག་འགྲིག་དང་། རྟེན་འབྲེལ་བཙུགས་རེད། སྨོན་ལམ་ལྟར་དང་འབྲེལ་དེ་ཡོད་རེད། སྨོན་ལམ་ཅིག་ལྟར་དང་། 2026རེད། ཡོང་འགྲོ་གི་རེད། 2026ལོ་དེ་ནི་བོད་ཁ་བ་ཅན་དུ་སྐྱིད་པོ་བདེ་མོ་དགའ་མོ། མྱི་ལ་ན་ཚ་ཤུལ་ལ་ཁེ་ཁ་གསོན་པ་གསོན་པོ་ལ་བར་ཆད་མེད། ཚེ་རིང་ལོ་བརྒྱ། ད་ཚང་གི་ཤེས་མི་ཤེས་ཚེ་རིང་། ལགས་སོ་ལགས་སོ་ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ་ཨ། ཚེ་རིང་། ཨོ་ཡ་ད་ཡ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། དེ་ནི་ཡ་ད་ཐད་གཏོང་ནང་མཐོང་ཚར། དོན་དག་ཡོད། དོན་དག་ཅི་ཡོད། ཡ། ཡ་ཁོང་ཡིན་ཡ། ཡ། ཡ་ཁོང་ཡིན། ཡ། ང་དོན་དག་ཡོད། ཡ་དོན་དག་ཡོད་ཟེར། ཡ་ཁོང་རྣམ་པ་ཚོ་དོན་དག་ཅན་ཅན་ཡོད་ཟེར་ད། ཡ་འདི་ནི་ཡ་ཅན་ཨེ་འགྲོ། ཆི་གོ་ཆི་གོ་ང་མ་གོ། ཨོ་ཡ་ད་འདི་ནི་ཡ་འདི་ན་ཁོང་རྣམ་གཉིས་ཚ་པོ་འདྲ་ད། ཁོང་གཉིས་གསར་པ་རེད་བ། མཐོང་མ་མྱོང་ཟེར། གསར་པ་ཨ་རེད། ད་གྲོགས་གཏོང་གི་འདུག་གསར་པ་འདྲ། ཨ་ཡ་ཡ། མ་རེད་འོ། གལ་ཡོད་མ་རེད། སྐད་ཆ་སྟབས་བདེ་བོ་སྒང་ནས་ལབ་འགྲིག་གི་རེད་བ། ཁྱེད་ཕ་ཡུལ་ག་ནས་རེད། ཉ་ཆི་ཁ། ཉ་ཆི་ཁ། ཨོ་ཁྱེད། ཡ། ཡ་དེ་ནི་འདི་ནི་བཅར་འདྲི་ལས་སླ་བོ་སྒང་ནས་བཟོས་ན་སྟབས་བདེ་བོ་ཡོད་རེད་བ། གནད་འགག་མེད་ཡ། ཅི་ཟེར། ཁོ་གཉིས་ཁྱེད་ཚར་དེ། ཁྱེད་ཚར་དེ། ཡ་འདི་ནས་ཡར་ཅིག་འགྲོ་ཨ། འདི་པ་དེ་ནས། ཟེར་ཁོང་གི་ཨོ་ཁོང་ཡིན་ཙི་དེ་ཡག་པོ་ཡོད་རེད། དངོས་གནས་ཡོད་རེད། རིག་གནས་ཡག་པོ་ཡོད་རེད་ཁོང་། དེ་ལྟད་མོ་དེ་ཚར་སོང་། ཡ། ཚར་སོང་ཨེ་ལ་ཡ། ཆེན་རེད་ད། ཡ་འདི་ནི་མ་འགྲོ་ད། འདི་ན་ལྟ་ས་ཆེན་པོ་མི་ད་རྒན་རྣམ་པ། ཡ་འདི་ནི་ལམ་ཁ་དེ། ཡ་ཡང་དེ་གསར་པ་རེད་ད། དངོས་གནས་དྲང་གནས། ཡ་འདི་ནི་མ་ཅིག་འགྲོ་མ་ཅིག་འགྲོ་ད། འདི་ནི་མ་ཅིག་འགྲོ་དངོས་གནས་དྲང་གནས། འདི་ནི་ཕ་ག་འགྲོ་དགོས་རེད་ལ། ཨ་ཕི་ལ། ག་རེ་ཟེར། ག་ཟེར་ཨ། ཡ་འདི་ནི་ཡ་ཁོང་རེད་ད། དེ་ཁོང་གི་གྲོགས་ཀྱི་གདོང་ཡོང་ཟེར་ཁ་སང་ང་ལ་ཅིག་ལབ་སོང་བ། ད་དེ་གྲོགས་དེ་ཅི་རེད་སོང་ནི་ཟེར། ཨ་ཕོ་ཁྱོད་པ་རྒན་གྱི་ང་ལས་མ་བཤད་ཟེར། མ་བྱོས་ཟེར། པ་རྒན་ཅི་ལ། ཁ་ནས་ཡོང་དེ་འདྲ་ལོ་ལས་ཕ་ཡུལ་ཡ་ལས་ཡག་པོ་མ་རེད་ཟེར། སྤུས་དག་མ་རེད་ཟེར། ང་ཚོ་ཕ་ཡུལ། ཕ་ཡུལ་སྤུས་དག་མ་རེད་ཟེར། ཨོ་ཡ། ཅི་རེད། མ་ཤི་ཆེ་ན་ནི་པ་རྒན་གྱི་ཤི་བ་ཟེར་ད། ཤི་བ་ཟེར་ཕ་རྒན། ཤི་བ་ཟེར། ཡ་ཡ་ཡ། ཚེ་རིང་འཇོག་ཨོ་ཡ་ཡ་ཡ། སྐུ་ཚེ་རིང་། སྐུ་ཚེ་རིང་། ཨོ་ཡ་ཨོ་ཡ་ཨོ་ཡ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་། ད་ང་ཚོ་འདི་ནས་ཡར་འགྲོ་ས་མི་འདུག་བ། དེ་ནི་མི་མང་ཚ་དེ་ཡང་དྲི་བ་འདྲི་དགོས་ན་སྟབས་བདེ་བོ་འགྲོ་མི་འདུག་ལེ། ཡ། ད་འདི་ན་ཡ་རེད་མ་མྱོང་། བཅར་འདྲི་བྱེད། ཡ་བཅར་འདྲི་བྱེད་ཟེར། ས་ལ། ས་ལ། ཅི་ཟེར། ཅི་ཟེར། གཅིག་ཟེར་གཅིག་ཟེར། ཁྱེད་ཚང་མ་མཉམ་དུ་བཟོ་ཆོག་གི་རེད། རེད། རེད། ཡ་ཡ། དེ་ཚང་མ་མཉམ་དུ་དེ་འདྲ་རུག་རུག་བྱེད་ད། ཡ་རུག་རུག་བྱེད་ཟེར། རུག་རུག་བྱེད་ཟེར། འགྲིག་གི་རེད་བ། ཁོམ་པ་མེད་ན་ཟེར་གི་མེད། ཁོམ་པ་ཡོད་ན་ང་ཡང་ང་ཚོ་སྟབས་བདེ་བོ་སྒང་ནས་ཅི། ཨོ་ཡག་པོ་ཡོད་རེད་བ། ཨོ་ལེ། རྒན་རྣམ་པ་དེ་ཅི་བཟོ་མཁན་ཡིན། ཨོ་ཅི་ཟེར་ན། འདི་ན་རང་ཁྱེར་ས་འགྱོ། ཁྱེར་ས། ཁྱེད། ང་ར་ཡིན། ང་ར་ཡིན། ལགས་སོ་ལགས་སོ། ཁོང་རྣམ་པ་ཡ། ཁོང་རྣམ་པ་བྲོ་ཐང་། བྲོ་ཐང་། བྲོ་ཆེན་མོ་ལྟ་ནས་ཡོང་ནི་རེད། ལགས་སོ་ལགས་སོ། ཨོ་ཡ་ཡ། ད་མི་མང་པོ་འོ་རྒྱག་ཡོད་ན་ཡང་སྟབས་བདེ་བོ་མི་གདའ་ལེ། ཡ་རྒན་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ཨོ་ཡ་ཡ། ཡ་བཀའ་དྲིན་ཆེ། ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་འདི་ནས་ཕར་ཅིག་འགྲོ། མི་མང་པོ་འོ་ཚ་དེ་དྲི་བ་འདྲི་དགོས་ན་ཁོང་རྣམ་གཉིས་སྟབས་བདེ་བོ་འགྲོ་མི་གདའ་ལེ་ཡ། ད་འདི་ནས་ངས་སྒྱུ་རྩལ་པ་ཅིག་ལ་དྲི་དགོས་འདུག་ཡང་ན་འདི་རིག་གནས་ཡག་པོ་ཡོད་མཁན་ཅིག་ལ། ཡ་སེར་པོ་དེ་ལ་འདྲ་གི་མ་རེད་ནས་རྒན་ཁོང་ཡ་ཁོང་འདི་ནས་སྒུག་འདུག་མི་གདའ་ལེ། བཀྲ་ཤིས་བདེ་ལེགས། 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 རྒན་འདི་འདི་ན་ཅི་ཡིན། ག་རེ། ང་སྐད་ཆ་བཤད་མེད། ང་སྐད་ཆ་བཤད་མེད། རྒན་ཁོང་ཨ། སྐད་ཆ་བཤད་མེད། དངོས་གནས་སྐད་ཆ་བཤད་མེད། དྲི་བ་འདྲི་ན་འགྲིག་གི་རེད་བ། དྲི་བ་ག་རེ་འདྲི་ད་འདྲི་ཡ་མེད་ན། དྲི་བ་བཀོད་འགྲིག་གི་རེད་ལ། ང་གཅིག་བཀོད་ད་ཡ་ད། དངོས་གནས་ཡ་གཅིག་བཀོད་ད་ཨེ། ཨ་ལ། རྒྱ་མཚོ་དེ་ག་ནས་བྱུང་བ་རེད། རྒྱ་མཚོ་རང་གི་རྒྱུད་ལས་བྱུང་བ་རེད་ད། རང་གི་རྒྱུད་ལས་བྱུང་བ་རེད། རང་གི་རྒྱུད་ལ། རང་གི་རྒྱུད་ལ་ག་འདྲས་ཅིག་བྱུང་གི་རེད། རྒྱ་མཚོ། ད་རྒྱ་མཚོ་ད་སྒྲུང་ཟུར་དེ་ཞུ་བཤད་ཡོད་ད་ད་དེ། གཅིག་གསུངས་དང་གཅིག་གསུངས་དང་གི། བཤད་ཟིན་མེད་ད། ཨོ་ལེ། དེ་ཁ་སི་ནི་ཁ་སི་ནི་ཧོ་མི་དགོས་ཟེར་མ། རྒྱ་མཚོ་ཟེར་མཁན་བྱུང་སྟངས་ཧོ་མི་དགོས། བྱ་དེ་དང་སྒོ་ང་གཉིས་ངེད་ལ་སུ་ཆེ་ཧོ་མི་དགོས། མ་ཟད། བཤད་མཁན་ཚོ་ཧམ་པ་རེད་ཟེར་དུས། དེ་ཚོ་གླེང་གི་མ་རེད་བ། རྒྱ་མཚོ་ཆེ་ཡ་དེ་ཡང་རིག་གནས་རྒྱབ་ལྗོངས་དེ་ཚོ་འོ་ཚོ་ཡོད་རེད་བ། ཨོ་ལེ། དེ་ནི་ང་ཚོ་མྱོང་མོ་དེ་ངས་སྦྱོང་བ་ནི། ལགས་སོ་ལགས་སོ། དེ་རེད་བ། ཡ་ཡ་གི། དེ་ནི་འདི་ང་ཚོ་གི་སེམས་གསོ་ཟེར་ཡ་འདྲ་སྐོར་ནས་ཅིག་གླེང་ཡ་ཡོད་ལ། སེམས་གསོ་ཡོད་རེད་བ། སེམས་གསོ་ཟེར་ན། སེམས་གསོ་ཟེར་ན་སེམས་སེམས་ཀྱི་གསོ། ཚོར་བ་འོང་། ཨོ་ལེ། ཅི་ལ་བཤད་མེད། ཅི་བཤད་མེད་ལ། ཁ་ཉི་རོ་པོ་ཆེ་དེ་ནི་ཨ་ལ། ཉི་རོ་པོ་ཆེ་དེ་དྲན་ཚར་འདུག་ལ། གལ་ཡོད་མ་རེད་བ། ཡ་རྒན་ལགས་ཁོམ་པ་ཨེ་ཡོད། ཁོང་ཁོང་རེད་ད་ཅི། ཁོང་ཁོང་རེད། སྐད་ཆ་བཤད་དགོས་མ་སོང་ཟེར། ལགས་སོ་ལགས་སོ། ད་དཔེ་ཡག་པོ་རེད་ད་ཁོམ་ན། ཡ་ངས་འདི་ནས་དང་པོ་ཅིག་ཨེ་ད་ལྟ་དེ་ང་ཚོ་མི་སྣ་དཀའ་ལས་ཁག་པོ་རེད་བ་ཡ། ཁོང་རྣམ་པ་ཚོ་དྲི་བ་ཡ། འདི་ན་ཡ་ཁོ། ཁྱེད་རྣམ་པ་ཚོ་དོགས་པ་ཅན་ཨེ་ཡོད། དོགས་པ་ཅན་དྲི་བ་འདྲ་སྤྱིར་བཏང་ག་རེ་དྲིས་ན་འགྲིག་གི་རེད་བ། དྲི་བ་འདྲི་དགོས་མཁན་ཡོད་ན་ཟེར་གི་ཡིན། ཡིན་གཅིག་མིན་གཅིག་འདྲི་མ་འདྲི་གལ་ཡོད་མ་རེད། དྲི་བ་འདྲི་དགོས་མཁན་འདྲ་ཡོད་ན་ཅིག་འདྲི་དང་ཡག་པོ་ཡོད་རེད་བ། ད་དེ་ཡག་པོ་རེད་བ། ཡ་ཁོང་ཡོད་ཟེར། ཡ་ཁོང་འདི་ན་མ་ཕེབས་གི། ཡོད་ར། ཡ་ཁྱེད་ཡིན་དེ་ནས་ཡིན་ན། དེ་ནས། ཨོ་ལེ། མེད་བ། ཡོད་ན་ལག་པ་ཅིག་བཀྱོག་ཤོག་ད་ཡང་ན། ལག་པ་བཀྱག་མཁན་མི་འདུག་བ། ཡ་རྒན་མི་འདུག་ཡ་དེ་ངས་ཁྱེད་ལ་འདི་ད་མཇུག་བསྡོམས་ཟེར་ཡ་འདྲ་དྲི་བ་ཁ་ཤས་འདྲི་གི་མ་རེད་ལ་རྒན། དེ་གཙོ་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ག་རེ་ངོས་འཛིན་གི་ཡོད་ན་རྒན། སེམས་པ་སྐྱིད་པོ་རེད་དེ་རེད་བ། སེམས་པ་སྐྱིད་པོ་རེད་དོ་ར། དེ་ནས། སེམས་ཀྱི་བདེ་སྐྱིད་ཟེར་དེ་ད་དེང་སང་མི་ཚོས་ངོ་སོང་དུ་ན་ང་བསམ་བློ་གཏོང་ན་དཔེ་དེ་ཁ་ཁ་ཞིག་རེད། རེད་བ། ང་ད་ལྟ་དེ་ཆོས་ལ་སློབ་སྦྱོང་བྱེད་མཁན་ཞིག་རེད་བ། ལགས་སོ། མི་ཚོས་ཆོས་ལ་ཁ་བཏང་མཁན་ཡིན་ན་འདྲ་བཏང་མཁན་མེད་ན་འདྲ་ང་ཆོས་ལ་སློབ་སྦྱོང་བྱེད་མཁན་ཞིག་རེད། ལགས་སོ་ལགས་སོ། ཆོས་ལ་སློབ་སྦྱོང་བྱེད་མཁན་གྱི་སེམས་ཀྱི་ཚོར་བ་དེ་དཔེ་ཆ་རང་བལྟས་ནས། དཔེ་ཆ་རང་བལྟས་ནས་དེ་རང་ལ་བསམ་བློ་བཏང་བསྡད་བསྡད་ན་ཨ་ནི་ཁོ་ལ་སེམས་པ་ལ་ལྷག་ལྷག་ཅིག་ཡོང་ཡ་ཞིག་རེད་ད། ཟང་ངེ་ཟིང་ངེ་མེད་པ། ཟང་ངེ་ཟིང་ངེ་མེད་པ། ད་དཔལ་འབྱོར་དང་ད་གོམ་པ་འདྲ་པོ་དང་བཏང་ནི་འདྲ་འདྲ་ཡོད་མ་རེད་བ། ཡིན་ནའི་དཔེ་ཆ་རང་བལྟས་ནས་ད་ངེས་འབྱུང་ཟེར་དེ་དང་བྱང་ཆུབ་སེམས་ཟེར་དེ་སྟོང་ཉིད་ཟེར་དེ་དང་ལམ་ལྔ་གསུམ་སྤྱན་ལྔ་ཟེར་དེ་དེ་ཚོ་ལ་དཔེ་ཅིག་དཔེ་ཆ་ཚོ་ཀློག་ནས་གོ་བ་འདྲ་པོ་ཅིག་རག་འོང་ཟེར་ན། ཨ་ནི་སེམས་པ་ལ་མ་འདྲ་ཅིག་སྐྱིད་པོ་ཅིག་རེད། ལྷག་ལྷག་ཞེ་པོ་ཅིག་རེད། རེད་བ། དེ་ནས་དེ་ལ་དེ་སྐྱིད་པོ་ཟེར་ངོ་ད་སེམས་པ་སྐྱིད་པོ་ཟེར་ངས་དེ་འདྲ་ཅིག་ངོས་འཛིན་གི་རེད། ཡིན་ན་དེང་སང་འདི་ནི་དཔལ་འབྱོར་དགོས་མཁན་འདྲ་པོ་དེང་སང་མི་ཚོ་གཞན་པ་ཚོས་ཆོས་ལུགས་ཁས་མ་ལེན་མཁན་ཚོས་ད་ཆོས་ཁས་མ་ལེན་མཁན་ཆོས་ཀྱི་ད་ག་རེ་ཟེར་བ་རེད་ད། ཆོས་ཟེར་མཁན་དེ་གས་ཨ་ནི་མི་ལ་གནོད་གི་འདུག་ཨ་ནི་བོད་ལ་གནོད་གི་འདུག་བོད་ཡིག་རིག་གནས་གནོད་གི་འདུག་ཟེར་གྱི་རེད་བ། དེ་ཁོ་རང་ཁོ་རང་ཚོའི་བདེ་སྐྱིད་ཀྱི་བརྩི་སྟངས་ཁ་ཁ་རེད་བ། ལགས་སོ་ལགས། བདེ་སྐྱིད་བརྩི་སྟངས་ཁ་ཁ་རེད། ངའི་འགྲོ་སྟངས་འདྲ་པོ་དེ་དེ་རེད་ཅིག་རེད། ཨོ་ལགས་སོ་ལགས་སོ། རེད་རེད་རེད། མི་སོ་སོ་སོ་མ་འདྲ་མ་འདྲ་ཡོད་རེད་བ། ལགས་སོ་ལགས་སོ། དེ་ང་ཚོ་ནམ་རྒྱུན་འདི་ནས་ད་དེ་འདྲའི་ཅིག་རྩོད་པ་དེ་འདྲ་ཡོད་རེད་བ། རྩོད་པ་ཟེར་ཡ་དེ་རིག་གནས་མང་པོ་ཅིག་རྩ་བརླག་གྲབས་དེ་ཡོད་རེད་བ། དེ་ཡིན་དུས་ཁ་ཤས་ཅིག་གིས་ཡང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ནས་ཟེར་ཡ་ཡོད་རེད་བ། ཁ་ཤས་ཅིག་འདུག་བ། དེ་སྐོར་ལ་ལྟ་སྟངས་ག་འདྲ་ཡོད་ལགས། ད་དེ་ད་ཞེས་མ་རེད། མི་རང་རང་སོ་སོའི་རང་དབང་རེད། ཨོ་ལེ། མི་འདྲ་མ་འདྲ་ཅོག་ཙེ་ཡོང་གི་རེད་ད། ཨོ་ཡ། ཁ་ཤས་ཕན་ཐོགས་མཁན་ཞིག་ཁ་ཤས་ཕན་མ་ཐོགས་ཞིག་མ་རྩ་སོ་སོའི་སེམས་པ་དེ་བརྟན་པོ་ཞིག་དགོས་རེད་ད། སོ་སོའི་ལམ་ཁ་འགྲོ་ཡ་ཅིག་རེད་བ། ལམ་ཁ་དེ་ག་རེ་ཡིན་ལབ་པ་གཙང་མ་ཅིག་ཡག་པོ་ཅིག་སོ་སོའི་བར་གྱི་རྒྱབ་རྟེན་ཡོད་པ་རྒྱུ་མཚན་ཡོད་པ། འོ་ད་དེ་འགྲོ་གི་རེད་མ་གཏོགས་མི་གིས་ཅིག་བཤད་ཡ་འདུག་ཟེར་སྐྲག་དེ་ད་ང་འདྲ་པོ་ཅིག་འདི་ལོངས་ཟེར་ན། འདྲ་མི་འདྲ་བཤད་མཁན་ཡོད་རེད། ཡོད་རེད་བ། ད་གྲྭ་པ་ཅིག་དེ་མི་མང་ས་ལ་འགྲོ་གི་འདུག་ཟེར་སྐད་ཆ་བཤད་གི་རེད་བ། ལགས་སོ། ཡིན་ནའི་ཁོ་གང་ཅི་ཅིག་དྲི་བ་དྲིས་ལན་ཅིག་བྱེད་འོ་དེ་ག་ནི་སེམས་པ་ལ་ཅིག་བལྟས་ཏེ་ཅིག་བློ་སྦྱོང་འདྲ་པོ་རག་འོ་གི་རེད། སེམས་པ་ན་ང་རང་མ་ཤེས་པ་ཅིག་ཤེས་འོ་དེ་ག་ནི་སེམས་པ་སྐྱིད་པོ་རེད་གི་རེད། ད་དེ་རེད་བ་ད། ལགས་སོ། ཀླད་པ་ཡར་རྒྱས་འགྲོ་གི་རེད་དེ་རེད། དེ་མ་གཏོགས་འདི་ལ་ཅིག་མི་མང་པོ་ཅིག་མཉམ་དུ་ལ་ཅིག་གྲུ་འཕྲོད་མཁན་སོགས་དེ་བསྡད་ཡག་གི་འདོད་པ་དེ་ཡོད་མ་རེད། ལགས་སོ། འདི་ལས་འོ་དེ་ཡང་ཕ་གི་ཁ་ཤས་གྲྭ་པ་བྱས། ཨ་ནི་རྗེས་ལ་ཡང་གྲྭ་པ་མེད་པ་ཆགས། ཡང་དཔེ་ཆ་ལ་དབྱིངས་ཡོད་མཁན། ཆོས་ལ་དབྱིངས་ཡོད་མཁན་རྩོད་པ་རྒྱག་མཁན་འདོད་པ་དྲན་འདུག་བ། ཁོ་རང་ཚོ་ཐོག་ནས་ཁོ་རང་ཚོ་ལ་མི་སེར་རུ་པ་ཅིག་འདུག་བ། དེ་ནས་འདི་འདྲ་བྱེད་དུས་ག་ནས་ཨ་ནི་སེམས་པ་དེ་སྐྱིད་པོ་འདྲ་པོ་ཅིག་ཡོང་གི་ཡོད་ད། ཨོ་ལགས་སོ་ལགས་སོ། ད་དཔེ་མི་སྲིད་པ་ཡག་པོ་གསུངས་མཛད་སོང་ལགས། ཨོ་ཡ་འདི་ལྕགས་རི་འཛིན་རྡོ་རྗེ་རེད། ཡ་མཇུག་མཐར་ཁོང་རྣམ་པ་ཚོ་དྲི་བ་ཡོད་ན་ཡང་གོ་སྐབས་ཀྱི་རེ་བ་ཁོང་ཡང་དུས་ཚོད་ཡོད་ཟེར། ཁྱེད་རྣམ་པ་ཚོ་ལ་དྲི་བ་གཏུགས་སར་ག་རེ་ཟེར། དོགས་པ་དེ་འདྲ་ཡོད་ན་འདྲི་ཆོག་གི་རེད་བ། ཨེ་ཡོད་རྒན་ལགས་ལ། དངོས་གནས་རྒྱབ་ལོགས་ལ་ཡོད་ཁོང་རྣམ་པ། ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་དྲི་བ་བཏང་མཁན་ཨེ་ཡོད། མེད་བ། རྒན་ལགས་རྣམ་པ་མེད་བ། ཁོང་རྣམ་པ་ལ་ཡོད། ཡོད་ས་མི་གདའ་གི། ཡ་དེ་སྐུ་ཚེ་རིང་རེད་ལ། ཨོ་ཡ་བཀའ་དྲིན་ཆེ། སྐད་ཆ་ཞིག་བཤད་དུ་འདུག་ད། རོ། ཨོ་ལ། གང་གང་ལ་ཕན་སྐད་ཆ་དེ་རེད། ཆོས་བྱེད་མཁན་དེ་ཆོས་དེ་པ་གཙང་མ་གཙང་རྐྱང་བྱེད་དགོས་རེད། རོ་ཡ། ད་ང་འདྲ་པོ་ཅིག་གིས་ཆེ་ཆུང་བྱེད་རེད་བ། ཆེ་ཆུང་། རང་གི་ཆོས་ལུགས་ག་རེ་ཡིན་ལ་དེ་འབའ་བཤད་དབང་ཆ་ཡོད་རེད། རོ། མི་གི་ཆོས་ལུགས་སྐོར་ལ་བྱེད་དུ་བྱེད་དབང་ཆ་ཡོད་མ་རེད། ཧ་གོ་ས་རེད་བ། ངས་དེ་ངོས་འཛིན་བྱེད་ཀྱི་ཡོད་ད། རྙིང་མ་ཡིན་ན་འདྲ་ས་སྐྱ་ཡིན་ན་འདྲ་བཀའ་བརྒྱུད་ཡིན་ན་འདྲ་བོན་པོ་ཡིན་ན་འདྲ་རང་རང་སོ་སོའི་རང་དབང་རེད། རང་དབང་རེད་བ། ག་རེ་བཤད་ན་རང་དབང་རེད། ཡིན་ན་ཡང་གང་ཟག་ཅིག་ཆོས་ཅན་བཙུགས་ཆོས་ཅན་བཙུགས་ནས་ཁོ་ཅི་རེད་གི་མི་འདུག་ཟེར་ཏེ་ད་དེ་ངས་ཆོས་པ་ཁས་ལེན་གི་མ་རེད། ཧ་གོ་ས་རེད་བ། གང་ཟག་ཅིག་ཆོས་ཅན་བཙུགས་ནས་ཨ་ནི་ཁོ་ཆོས་ཡག་པོ་བྱེད་གི་མི་འདུག་ཁོ་ཡག་པོ་མ་རེད་ཟེར་གྱི་རེད་བ། ད་དེ་ངས་དེ་མི་དེ་ཆོས་པ་ཁས་ལེན་གི་མ་རེད། ཆབ་སྲིད་དང་མཐུན་མིན་གང་ཞིག་ཆོས་པ་ཟེར་མཁན་དེ་རང་གིས་བྱས་ཏེ་ཏག་ཏག་ཅིག་རང་ལ་ཡོད་པ་ཅིག་ཕར་བྱས། རང་གིས་བསྟེན་དགོས་ཡ་དེ་ཕར་བསྟེན། རང་གི་ཆོས་ལུགས་ག་རེ་ཡིན་ན་དེ་ཕར་གཙང་མ་གཙང་རྐྱང་བྱས། རེད་བ། མི་གཞན་པ་ལ་བྱེད་དུ་བྱས་དབང་ཆ་ཡོད་མ་རེད། རེད་བ། ཡོད་མ་རེད་བ། ད་ང་འདྲ་པོ་ཅིག་བླ་མ་ཡིན་པ་ན་ང་ཅིག་ཡག་པོ་མ་རེད་ཟེར་དུས་དེ་མི་དེ་ཆོས་པ་མ་རེད། ཐག་བཅད་ཆོག་རེད། ཧ་གོ་ས་རེད་བ། མི་གི་ཆོས་མི་གི་དུད་འགྲོ་ལ་ཆོས་བྱེད་མཁན་ཡིན་ན་འདྲ། རྡོ་ལ་ཆོས་བྱེད་མཁན་ཡིན་ན་འདྲ། ས་ལ་ཆོས་བྱེད་མཁན་ཡིན་ན་འདྲ། ག་རེ་ལ་ཆོས་བྱེད་ན་ཁོ་རང་རང་དབང་རེད། དེ་ལ་བྱེད་དུ་བྱས་དབང་ཆ་ཡོད་མ་རེད། ད་དེ་ལ་བྱེད་དུ་ཅིག་བྱེད་འོ་ཚར་སོང་ན་མི་དེ་ཆོས་པ་མ་ཡིན་པ་ད་ང་རང་གི་ངོས་འཛིན་གསལ་པོ་འདྲ་བ་དེ་འདྲ་ཅིག་རེད། དེ་ཧ་གོ་གི་འདུག་དེ་གི་མི་རེ་ཚོ་དེ་ག་ང་དེ་རེད། རེད་བ། མི་ལ་བྱེད་དུ་བྱེད་གི་འདུག་བ། སོ་སོ་གི་བྱེད་དགོས་ཏག་ཏག་ཕར་བྱེད། ཆོས་ག་རེ་ཡིན་ན་ཆོས་ལ་ཡོད་པ་དེ་ཕར་བྱེད། ཏག་ཏག་ཡོད་རེད། དེ་གཞན་པ་ཅིག་བྱེད་དུ་བྱེད་དེ་ན། རྙོག་དྲ་མི་འདུག་ཡོད་མ་དེ་ཕན་ཐོགས་མ་རེད། ཨོ་ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ལགས། ཨོ་ཡ་ཨོ་ཡ། ཡ་བཀའ་དྲིན་ཆེ་ཨ་རྒན། ཡ་ད་ང་ཚོ་འདི་ནས་ཅིག་འགྲོ་གི་ཡིན། ཨོ་ཡ། ག་རེ་ཟེར། ད་ལྟ་ཡ། ཡ་རྒན། ཡ། ཡ། འདི་ནས། འདི་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་འཛུལ་རོགས་གནང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་ད། འོ་ལེ། ཡ། ཁོང་ན་ཡ། དྲན་དྲན་འགྲོ་ད། དངོས་གནས་ད་ཁོང་རྣམ་པ་ཚོ་རེ་བ་འདྲ་རྒྱག་གི་འདུག་དེ་རེ་བ་དེ་ཕོག་གི་མི་འདུག་བ། གཞན་དག་ཁོང་རྣམ་པ་ཚོ་མཁྱེན་འགྲོ་གི་འདུག་བ། ཨོ་ཡ་ཡ། ཁོང་གི་འདི་ལ་རྒྱག་སྟེ། ཡ། ཡ་ཁོང་ཅིག་འདྲི་ཟེར། ཐད་གཏོང་ནང་རེ་བ་རྒྱག་གི་འདུག་ཡ། ཡ་འདི་ནས་ཅིག་ཡ། ག་རེ་ཟེར། ཁོང་རེད། 感谢感谢。 ཅི་ཟེར། ཁ་ཅི་ཟེར། ཡ་གེ་ཡོད་མ་རེད་བ། ཡ་ཡ་འདི་ནས་ཅིག་འགྲོ། ད་ང་ཚོ་འདི་ནས་ག་ལེ་ག་ལེ་ཅིག་འགྲོ་དགོས་རེད་བ། ག་ལེ་ག་ལེ་ཅིག་མ་སོང་ན་བ་གི་མི་འདུག་ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་ད། ཐེ་འོ་ཡ་རྒན་ད་དེ་འདྲ་མ་སོང་ད། རྟག་པར་ཡིན་དེ་དྲི་བ་འདྲི་ན་དེ་ཡང་དྲི་བ་དེ་བརྗེ་དགོས་རེད་མ་གཏོགས་ཆོ་ཡོད་མ་རེད་བ་ལ། འདི་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་ད། དངོས་གནས་དྲང་གནས་ལས་སླ་བོ་རེད་བ། ཡ་ག་ལེ་ཅིག་ག་ལེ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 ། ཁོང་བཅར་འདྲི་བྱས་སོ། དངོས་གནས་གལ་ཡོད་མ་རེད་ད། ལགས་སོ་ལགས་སོ། ཨོ་ཡ། ཡ་ད་གྲོགས་རྐྱང་རྐྱང་ཁྲམ་འདུག་ད། དེ་ངོ་ཤེས་པ་རང་ངོ་ཤེས་པ་ངས་ཨ། ཡ། མཁྱེན་འགྲོ་ད་ཁོང་རྣམ་པ་ཚོ། དེ་ནས་ཡ། ཡ། རྒན་བཀྲ་ཤིས་བདེ་ལེགས་ལགས། ཡ། འདི་ནི་སྤུ་གུ་ཐད་གཏོང་སྒོ་རྒྱག་འགྲོ་གི་རེད། སྤུ་གུ་ཤ་ཚ་མོ་ཅིག་ད། ཕལ་ཆེར་སྒོ་རྒྱག་འགྲོ་རེད་ཡ་འགྲོ། ཡ་འདི་ནི་ཡ་ཅིག་འགྲོ་རེད་འདི་ནི་ཡ། ཡ་རྒན། ཡ། ཡར་འགྲོ་ས་ད། དགོང་མོ་ཏོག་ཙམ་ཉུང་རེད། རྒན། འདི་ན་ས་རྒྱན་གྱི་རྟགས་ནི་ཡར་འགྲོ་འདི། རྒན་བཀྲ་ཤིས་བདེ་ལེགས། ཨེ་བཀྲ་ཤིས་བདེ་ལེགས། ཕ་ཡུལ་གང་ནས་རེད་ལ། ཕ་ཡུལ་དེ་ར་ཡོང་འདྲ་རེད། དེ་ཡོང་འདྲ་རེད། ང་ན་བོ་འདི་ཁོ། ཡ་དེ་ནི་འདི་ནི་ལས་སླ་བོ་ག་ཅིག་འདྲ་གི་མ་ནི། གླུ་ལེན་ཤེས་གི་ཡོད་རེད་བ། གླུ་ཤེས་གི་མ་རེད། གླུ་ལེན་ཤེས་མ་རེད། གླུ་ལེན་མི་ཤེས། བྲོ་འཁྲབ་ཨེ་ཤེས། བྲོ་འཁྲབ་མི་ཤེས། མི་ཤེས། མི་ཤེས་ཚར་རེད། དེ་ནི་ཅི་བཟོ་གི། ཡ་ཡ་ཡ་ཧོ་ཡ་ཀི་ཙི་ར། ཧོ་ཡ་ཀོ་ནི་ཅི་ཧོ་ཡ། འདི་ནས་ཅིག་འགྲོ་ཨ། ཡ། འཁྲབ་ཚར། ཡ་ཁྱེད་བཀྲ་ཤིས་བདེ་ལེགས། ཡ། དེ་བཅར་འདྲི་ཟེར་ན་གལ་ཡོད་མ་རེད་བ། ཤེས་མི་ཤེས་དོ། ཤེས་མི་ཤེས་དོ། ཅི་ཡིན་ན། ངོ་དེ་བོད་གི་དེ་མིང་ཚིག་བྱེད་ག་ངན་པ་མི་ཤེས། མིང་ཚིག་བྱ་ག་མི་ཤེས། མིང་ཚིག་བྱ་ག་མི་ཤེས། ངས་ལས་སླ་བོ་སྒང་ནས་ཅིག་འདྲི་ན་འགྲིག་གི་རེད་བ། ལས་སླ་བོ་ཡོད་རེད་བ། ཡ་ཡ། ཨོ་ལེ། རྒན་ཁྱེད་ག་རེ་ལས་ནི། ལས་ཀ་ག་རེ་ལས་ནི། ཞི་མ་མི་བཀོལ་གི། ཅི་བཟོ་མཁན་ཡིན། ལས་ཀ་ག་རེ་ལས་ནི་ཡིན། ལས་ཀ་སློབ་མ་ཡིན། སློབ་མ། སློབ་མ་ཡིན། ཨོ་ལེ། ཡ་ཡ་ཡ། ཆེད་ལས་ཅི་ཡིན། ཆེད་སྦྱོང་། ལྕགས་ལམ་ལས་སྦྱང་བར། ལྕགས་ལམ། ལྕགས་ལས་ཤེས་གི་རེད་བ། ལྕགས་ལམ་ལས་སྦྱང་བ། ལྕགས་ལམ་ནང་འདུག་དེ་ཉི་དང་ཀོན་འདུག་ནི་སྦྱང་བར། འདུག་ནི་སྦྱང་བར། དེ་ཉི་དང་ནང་ཅི་བཟོ་དགོས་རེད། ལྕགས་ལམ་ནང་ན་འདུག་འདུག་དགོས་རེད་བ་ལ། ལྕགས་ལམ་ནང་གི་དེ་ཉི་དང་བརྡ་འཕྲིན་སྦྱང་བ་ཧ་ར་ཟེར་ད་དུ་ཡིན་ཁ་གི་ད་དུ་ཡིན་ཁ་མེད་གི་སྦྱང་བ་ཟེར་སྦྱང་བ་རེད། ཡ། ལྕགས་ལམ་ནང་དེ་འདྲ་བཟོ་འདུག་དགོས་གི་རེད་ཟེར། དེ་ནས་གླུ་གཅིག་ལེན་ན་འགྲིག་གི་རེད་བ། གླུ་ལེན་མི་ཤེས། ཅི་ཡིན་ན། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས། དངོས་གནས། ལྕགས་ལམ་ནང་ནས་གཙོ་བོ་གི་སློབ་ཁྲིད་ག་འདྲ་བྱེད་གི་རེད། དེ་བརྡ་འཕྲིན་སྦྱང་བོ་ད་དེ་བརྡ་འཕྲིན་འདི་ལྕགས་ལམ་འདི་སྟེང་ན་རླངས་འཁོར་ཡོད་གི། འདི་སྟེང་ན་རླངས་འཁོར་མེད་གི་སྦྱང་བོ་དེ་སྦྱང་བོ་ལྟ་ནི་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་དེ་ངས་ཁྱེད་དེ་སྐོར་ནས་ལས་སླ་བོ་སྒང་ཐ་སྙད་ཤེས་ས་རེད། ད་མི་ཤེས་ཁ་རེད། མི་ཤེས་རེད། ཡ་ཡ། དེ་ནི་འདི་ནི་ཅིག་འགྲོ་རེད། མི་དགོས་ག་ཨ་ལ། གལ་ཡོད་མ་རེད། ཨོ་ཡ། ཡ། བཀའ་དྲིན་ཆེ་ཨ། ཡ་ད་འདི་ནས་ཡ་ཅིག་འགྲོ། ཡ་ཡ་ག་ཅིག་ཐོན་ད་བོད་ལྭ་ཅན་ཅིག་དེ་ལ་ཚ་པོ་འདྲ་ད་ས་རེད་འདི། ཨོ་ཡ་བཀྲ་ཤིས་བདེ་ལེགས་ཡ། ཡ་ཁོང་སོང་ཙང་འདི་ནས་བ་ཅིག་འགྲོ། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་འཛུལ་དང་། འདི་ན་སྤུ་གུ་འགྲོ་ད་དེ་སྒོ་རྒྱག་མི་ཤེས། བཀྲ་ཤིས་བདེ་ལེགས་གི། སྒོ་རྒྱག་འགྲོ་ས་མི་ད་ལེ་ཁོང་། ཕ་ཅིག་རྒྱག་འགྲོ་ས་ད་ཡ། འདི་ནས་མར་ཅིག་འགྲོ། ཅི་ཟེར། ད་ཕ་མེས་འགྲོ་འདམ་གྱི་འགྲོ་གི་ད་ཟེར་ལེ། འགྲོ་དང་། དེ་ནས་དེ་ཚོ་ཁང་པ་དེ་ཚོ་ཡོད་རེད་བ། ད་ང་ཁང་པ་ཡོད་མ་དེ། ང་རང་ཆུ་ཚོད་9་པ་གི་སྤྲོད་ཀྱི་སྡོད་མི་འགྲོ་གི། ཁང་པ་ཡོད་མ་དེ། རླངས་འཁོར། སེམས་ལ་གི། དེ་ནི་ཁང་པ་ཡོད་མ་རེད་བ་ལ། ཡ་ཡ་ཡ། ཡ་ཡ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ་ཚེ་རིང་། རྒན། དེ་ག་ལེ་ཅི་ད་ག་ལེ་ཅི་ད་ཨ་ཡོ། ད་སོང་ཚར་དེ་ཁོང་ཡ་ཡེ། ཡ། ས་རེད། དེ་ཚ་པོ་ད་ལེ་ཁོང་འདི་ནས་འགྲོ་ལོག་ཏུ་བྱེད་དེ་ད་དངོས་གནས་དྲང་། ཡ། ཡེ་ཁལ་ཡ། ཁོང་གི་ལྟ་ས་གཅིག་དང་གཅིག་དེ་གློག་བརྙན་ལེན་ལོག་ལ་གཅིག་དེ་དང་ཟེར་དེ་ནི་བཙོན་མ་ཡིན་ཙང་། མ་རེད་མ་རེད། ཧ་བཀྲ་ཤིས་བདེ་ལེགས་ག་ཡ་རྒན་བཀྲ་ཤིས་བདེ་ལེགས། ད་སྐྲག་མོ་ལངས་ཡིན་དེ་གློག་བརྙན་དེ། ད་མ་ཡིན་དེ་ག་ལེ་ཁོ་པ་ཁོང་ན་ཉ་ཚ་ཟེར་དེ་ཡ། ཉ་ཚ་ཟེར་དེ་ད་ཚ་དེ་ཡ། ཟེར་ཚ་ལེ་ད་ཅི་ཅི་ཅི་ཡོང་མ་ད། ཡ་རྒན་བཀྲ་ཤིས་བདེ་ལེགས། རྒན། འདི་ཡ། ག་ལེ་ཅི་ཨ་ཡོ། ཁོང་རྣམ་པ་ཚོ་དེ་ནས་ཕ་ཧོས་ད་ཚ་ཧོས་ད་དེ། དེ་རྒན་གོག་སྤུ་གུ་དེ་ཚོ་དངོས་གནས་དེ་འདྲ་བྱས་ཡག་པོ་འདྲ་ཆགས་གི་མི་འདུག་བ། དེ་འདྲ་བྱས་ན། ད་དེ་ནས་ང་ཚོས་ངོ་མ་ཤེས་ཡ་རིག་མ་མྱོང་ཟེར་དེ་འདྲ་འདྲ་འདྲ་བོ་བྲིས་ན་ཡག་པོ་ཡོད་རེད་དངོས་གནས། ཡ། འདི་ན་ཁ་ཤས་རེད་ད། དེ་ཚོ་ར་ར་རང་བྲིས་འགྲོ་ད་ཡ། ཁོང་རྣམ་པ་ཚོ་རེ་བ་རྒྱབ་ད། འདི་ན་ཁ་ཤས་རེད་ད་ལེ། མི་འདུག་དེ་མི་འདུག་ཁོང་ལ་ཡ། ཅིག་བྲིས་ཟེར་ཡ། ཁྱེད་རྣམ་པ་དེ་ཚོ་ཡོད། ཁང་པ་མེད། ཁང་པ་མེད། རླངས་འཁོར་ཡོད། ཡ། ཁོང་རྣམ་པ་ཅིག་བྲིས་ཟེར་ཡ། གླུ་ལོངས་ཟེར་ལ། དེ་ཚོ་ཁྱེད་འདི་དང་དོན་དག་ཡོད། དོན་དག་ཅི་ཡོད། ཁོང་དོན་དག་མི་གདའ། དངོས་པོ་མི་གདའ་ཡ། འགྲོ་འདི་ད། འདི་ནི་ཡ་སི་ཐེངས་མ་མང་པོ་སོང་སྟེ་དེ་ནི་ལྟད་མོ་ལྟ་འགྲོ་འདི་ཡ་ཁོང་ཡིན་བཀྲ་ཤིས་བདེ་ལེགས་གི། ཡ། ད་ང་ཚོ་རིག་མ་མྱོང་ཡ་དེ་འདྲ་མི་གཅིག་ལ་འདྲ་གི་འདུག་མི་ཚ་པོ་འདྲ་དེ་འདྲ། ཡ་བཀྲ་ཤིས་བདེ་ལེགས་ཡ། ཡ། ད་རིག་མ་མྱོང་ཡ་དེ་འདྲ། ཡ་རྒན་ཡ། ཨོ་ཡ། ད་ཁོང་རྣམ་པ་ཚོ་ལ་བྲོ་ཡག་པོ་འཁྲབ་ད་འདི་ན། ཡ། ཁྱེད་ཚོ་རྒྱ་གི་ཚ་བ་ཚ་བ་ཚ་བ་ཟེར་ཚེ་སྐྱིད་དེ་ན། ཚ་བ་ཟེར། ཡ་རེ་བ་རྒྱག་ད་ཁོང་རྣམ་པ་ཚོ། ཡ། སྐད་ཆ་དྲིས་ན་ལས་སླ་བོ་དེ་འདྲ་འདྲ་ཡོད་རེད་ཡ། ཁྲི་ད་དེ། དེ་ག་ལེ་ཅིག་གནས་གི་འདུག་བ་ཁོང་རྣམ་པ་ཚོ། ཡ་འདི་ན་ཚོ་ཏོག་ཙམ་ཕེབས་དང་། མར་ཆ་ལ་འདྲི་ན་འགྲིག་གི་རེད་བ། ཅི་རེད་ད་ཁོང་རྣམ་པ་ཚོ་འདི་ནས་སུ་དགོས་ཡོད། ཁྱེད་རྣམ་པ་ཚོ་སུ་དགོས་ཡོད། རོགས་པ་དགོས་ཡོད། རོགས་པ་སུ། བྲོ་བ། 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 ཨོ་བྲོ་བ། ཁོང་གི་བྲོ་བ་དགོས་འདུག་ཡོད་ཟེར། བྲོ་བ་རོགས་པ་སུ་དགོས་འདུག་ཟེར། བྲོ་བ་དེ་ནང་བཀུག་ཡོད་ན་དྲི། བྲོ་བ་དེ་དགོས་ཡོད་ཟེར་གི་ད། ད་ཅི་བྲོ་བ་བཀུག་དགོས་རེད་བ། ཡ། ཁྱེད། ངས་དགོས་འདུག་ཡོད། བྲོ་བ་དགོས་འདུག་ཡོད་རེད་བ། ཁྱེད། ངས་དགོས། ཨོ་ཡ། ད་བྲོ་བ་དགོས་འདུག་ཟེར། ཡ་འདི་ན་ཚུར་ཕེབས་དང་གི། རུ་རོགས་ཅན་རེད་ར་ཁོང་། དེ་རྟག་པར་འདི་འདྲ་རེད། འཛོམས་རྐྱང་རྐྱང་རེད་བ། འཛོམས་དང་སྤྱིར་བཏང་ཡག་པོ་རེད་ད་ཅི་རེད་ལ། ཧ་གོ་མ་དེ་ཤེས། འཛོམས་དང་ནི་ཡག་པོ་རེད་བ། ལྷག་པར་དེ་རིང་ཡང་དམིགས་བསལ་དུ་ཚོགས་རེད་བ་ལ། རེད་ལ། རེད། ཁོང་ལ་ཁོང་ཚོ་ནང་ག་རེ་ཡག་ད། སྤྱིར་བཏང་འདྲ་རེད་ད། སྤྱིར་བཏང་འདྲ་རེད། ཅི་ལ། དེ་འདྲ་ཟེར་ནི་མ་རེད། སྤྱིར་བཏང་འདྲ་ཟེར་ཚང་མ་ཡག་པོ་འདུག་ཟེར་ར། ཚང་མ་ཡག་པོ་འདུག་ཚང་མ་ཡག་པོ་འདུག་ཨོ་ལེ། དེ་ཁོང་རྣམ་པ་ག་རེ་ཟེར། ཁྱེད་རྣམ་པ་ཚོ་ད་ཡིན་གང་ལ་རྒྱག་དགོས། དངོས་གནས། ཨ་ཧ་མི་དགོས། ཨ་ཧ་མི་དགོས། ཡ་ཡ་ཡ། དེ་ངས་དྲི་བ་འདྲི་གི་མ་རེད་ནི་ཁོང་རྣམས། དེ་ཁོམ་པ་ཡོད་རེད་བ། ད་དྲི། ཅི་ལ། ད་དྲི། ད་དྲི། ཡ་ད་དྲི་ཟེར། ཡ་ཡ་ཡ། དང་པོ་གླུ་རེ་བླངས་འགྲིག་གི་རེད་བ། གླུ་ཡག་པོ་ཁོང་གི་ཡག་པོ་ཁ་སང་ཁོང་ངོ་མ་གླུ་ལེན་ཆ་བཟོས་ཚར་དེ་བླངས་མ་དེ་དངོས་གནས། ཅི་རེད་དེ་དེ། ཡིན་གཅིག་མིན་གཅིག་དེ་རིང་གཅིག་ལེན་དགོས་རོགས། གླུ་ལེན་མི་ཤེས། ལེན་མི་ཤེས། གླུ་ལེན་མི་ཤེས་ཟེར། ཡ་ཡ་ཡ། དེ་ནི་ང་ཚོ་འདི་ན་མ་ཏོག་ཙམ་འགྲོ་འདུག་དྲི་བ་ཁ་ཤས་འདྲི་གི་མ་ནི་ཁོང་རྣམ་པ། གླུ་ཁྱེད་ལེན་ཤེས་གི་རེད་བ། ངས་ལེན་མི་ཤེས། ཅི་རེད། ངས་ལེན་མི་ཤེས། ཁོང་གཉིས་ལེན་ཤེས་རེད། ངས་ལེན་མི་ཤེས། ཧོ་ཡ། ཡ་ཁོང་གཉིས་ལེན་ཤེས་ཟེར། ཡ་ཁོང་གཅིག་བླངས་དང་གླུ་གཅིག་བླངས་འགྲིག་གི་རེད་བ། ལེན་མི་ཤེས། དངོས་གནས། ཡ་ཡ། དེ་ནས་དྲི་བ་འདྲི་དགོས་རེད། ད་གླུ་ལེན་མི་ཤེས་ཁོང་རྣམ་པ་ཚོ་དྲི་བ་དེ་མགྱོགས་ཅིག་ཟེར་གི་ད། དྲི་བ་ང་ལ་ཉོ་ཡོང་ད་ཁོང་རྣམ་པ་ཚོ། ཡ་ད་དྲི་བ་འདྲི་གི་རེད་བ། དྲི་བ་ཡག་པོ་རེད་བ། དྲི་བ་རེད་བ་གཙོ་ཆེ་ཨ་རེད། ཨོ་ཡ། གྲ་སྒྲིག་ཚར་སོང་ཨ། ཚར་སོང་། ཚར་སོང་། ཨོ་ཡ། དེ་དཀར་སོང་ག་རེ་སོང་རེད། སོ་ཨོ་རེད། དཀར་སོང་། དཀར་སོང་། ཨོ་ལེ་དཀར་སོང་། དཀར་སོང་། ཨོ་ལེ། ཤོ་མ། ཀ་ར་བུ་ར་གྲོང་ཚོ། སོང་། དཀར་སོང་། ཨོ་ཤོ་མ་དེ་ནི། མ། ཨོ་ཤོ་མ་མ་སོང་རེད་བ། མངར་སོང་ཡ། ཀ་ར་བུ་ར་གྲོང་ཚོ། ཡ་ཁོང་ཞིག་རྒན་གོག་འགྲོ་གི་ཟེར་ད་ཀ་ར་བུ་ར་ཡ་ཅི་ཟེར། ཀ་ར་བུ་ར་གྲོང་ཚོ། ཨོ་ཀ་ར་བུ་ར་གྲོང་ཚོ་རེད་བ། ཡ་ཡ། ད་ངས་འདི་ཐ་སྙད་སྐོར་ཅིག་འདྲི་རེད་བ། ག་རེ་ཟེར། 教室 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 教室。 ཨོ་ལེ། སློབ་ཁང་། སུས་ཟེར། ཡ་ཡ། 课本。课本 ཟེར་ན། ཡི་གེ། ཡི་གེ། 课本 ཟེར་ན་ཡི་གེ་རེད་བ། རེད། དཔེ་ཆ། ཨོ། དཔེ་ཆ། སློབ་དེབ་ཟེར་ན་ཡང་འགྲིག་གི་རེད་བ། ད་དེ་ཚོ་དཀའ་གི་རེད་བ། 钢笔 ཟེར་ན། སྨྱུ་གུ། མ། ཡ། ལྕགས་སྨྱུག་ལྕགས་སྨྱུག་རེད་བ། ཨོ་ཡ། ཡ་ཁོང་ཡིན། 茶杯 ཟེར་ན། 茶杯。ཇ་ཕོར། ཇ་ཕོར། ཨོ་ལེ། ཡ། 杯子。 杯子 ཟེར་ན། ག་རེ་ཟེར། 杯子 ཟེར་ན་ག་རེ་ཟེར། ཚར་སོང་ད་ག་རེ་ཟེར། ཤེས་གི་མི་འདུག་ལ་ཡ། ཁོང་རྣམ་པ་ཚོ་ཨེ་ཤེས། ཁོང་གིས་ཨེ་ཤེས། མི་ཤེས། མི་ཤེས། ཁོང་གིས་ཨེ་ཤེས་ཟེར། མི་ཤེས་ཟེར། ཁོང་གིས་ཨེ་ཤེས། 杯子。 ཨོ་ལེ། ཇ་ཕོར། ཤེལ་ཕོར། ཤེལ་ཕོར་ཟེར་འགྲིག་རོ། ཨོ་ལེ། ཡ། དེ་ནས་དང་པོ་གླུ་གཅིག་ལེན་དགོས་མ་རེད། ཁོང་ཁ་སང་གླུ་གཅིག་ལེན་ཡོང་ཟེར། ཚར་ལ་གཅིག་བླངས་མ་དེ། དེ་ཁྱེད་རོགས་པ་གང་བྱས་ཏེ། ཡ། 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 དང་པོ་ཁོང་གླུ་གཅིག་བླངས་དང་། ཁོང་ཁ་སང་གླུ་གཅིག་ལེན་ཡོང་ཟེར་ཐད་གཏོང་ནང་ནས་ཟེར་ཡིན་ཏེ། དེ་ང་ཚོ་ཚང་མ་གི་སྒུག་བསྡད་ཡོད་རེད་བ། ཁྱོད། ངས་ལེན་མི་ཤེས། ཁོང་གླུ་ལེན་ཤེས་གི་རེད་བ། ལེན་ཤེས་རེད། མེད། ལེན་ཤེས་རེད་ཟེར། དངོས་གནས་ལེན་ཤེས་རེད་ཟེར། ཡ། གཅིག་བླངས་དང་། ལེན་མི་ཤེས། ཁོང་གཅིག་སྤྲད། ཡ། ཡ། གཅིག་བླངས་དང་། དངོས་གནས་གཅིག་བླངས་དང་། ཁོང་ཤ་ཚ་མོ་དང་ཁྱེད་ཞི་མོ་རེད་ད། ཁོང་དངོས་གནས་གཅིག་དེ་དང་རྐང་པ་འདི་ཚོ་གཡོག་འདུག་ཡ། གཅིག་བཏང་དང་དངོས་གནས། སོ་ལོ་དང་ཚོ་ད་ཁྲང་གི་ཁི་ཡི་ཟེར། ང་ལེན་ཤེས་མ་རེད། དངོས་གནས་རྩེད་མོ་རེད་ད། ངོ་མ་རེད། རྩེད་མོ་རེད། ཡ། ཁོང་དེ་ནི་ཁ་སང་ཡ་གླུ་ལེན་ཡོང་ཟེར། དེ་དངོས་གནས། ཡ། དེ་ཁྱེད་གླུ་ལེན་ཤེས་ཀྱི་འདུག་ཆང་ལ་ནི་ཟེར་གཅིག་བླངས་སོང་། དེ་དུས་ཁོང་གིས་གླུ་གཅིག་ལེན་ཡོང་ཟེར། དེ་ནས་དེ་ཚོ་ཡང་ཏག་ཏག་བསྡད་མ་སོང་། དེ་ནས་ཁོང་མཁྱེན་སོང་གི་རེད་བ། ཨ་རེད། མ་རེད། ག་རེ་མ་རེད་ཟེར། ཅང་མ་རེད་ཟེར། ས་ཁྱི་མ་རེད། ཨོ། ང་མ་རེད། རྣམ་རྒྱལ་སྨྱོན་པ་ཁོ་གཉིས་ཕྱག་ལ་དམ་བཅའ་བཞག་ཡོད་རེད་བ། ཟེར། རྣམ་རྒྱལ་སྨྱོན་པ་ཟེར་ན་ཁྱེད་དེ་རོགས་པ་ཅིག་ཡོད་རེད་བ། ལག་པ་སྤྲད་ས། ཡོད་རེད་བ། ཨོ། ཧ་ཟེར། ཡ། ཁོང་གིས་ཤེས་ད་ག་རེ་ཟེར་ཅི་ཟེར། ཡ། ཁོང་འདི་ན་ཚ་ཕེབས་དགོས་ད། མ་ཟེར། ཁྱེད་གཉིས་རོགས་པ་དེ་གང་བྱས་སོང་། མི་ཤེས་ག་ན་བུད་དེ། མི་ཤེས་ག་ན་བུད་སོང་། ཤེས་མ་རེད། ཡ། ག་ན་བུད་ན་གོ། དངོས་གནས། ཡ། ཁོང་ཡིན་གཅིག་མིན་གཅིག་ཡར་གདན་དྲངས་ཤོག་ད། རྒྱ་ལོ་དོ། ཁོང་ཡར་གདན་དྲངས་ཤོག་ཨོ། ཁོང་། ག་ན་ད། ཡ། ཡ། དེ་ནི་ཁྱེད་ཅིག་བཏང་དང་། ད་སྒུག་བསྡད་འདུག་ཚང་མ་སྒུག་འདུག་སྒུག་ཅིག་ཉན་གི་མ་རེད། དངོས་གནས། མ་ཟད། ཅིག་ཁོང་གི་གླུ་ལེན་ཤེས་གི་རེད་ལ། ལེན་ཤེས་རེད། ལེན་ཤེས་རེད། དེ་རིང་མི་ལེན་རྒྱུ་མཚན་ཅི། ཁྱེད་གཉིས་གཡུག་མ་ཡོང་བ་ཐད་གཏོང་ནང་། དེང་སང་ཐད་གཏོང་བཟོ་ཚར་དེ་བྱེད་ཆོག་གི་རེད་བ། སྟབས་བདེ་པོ་ཡོད་རེད་བ། འོ་ལེ། དེ་ཁོང་གི་དེ་ནི་དེ་རིང་ཅི་ལ་མི་ལེན་རེད། ངོ་ཚ་དེ་སུ་ག་ལ། ངོ་ཨེ། ད་དེར་ཐབས་ཤེས་ཅི་ཡོད་རེད་ལ། ཅི་ཡོད། ཡ། ད་ཤུགས་ཀྱིས་རྒྱབ་ད་ཨ་ཡོ། བཀའ་ཡོང་ན་དངོས་གནས་གཅིག་བླངས་ད། ད་ཁོང་ཁ་སང་ངི་མ་གླུ་ཅིག་ལེན་ཡོང་ཟེར་དམ་བཅའ་བཞག་ཡོད་རེད་བ། ཁོང་གིས་དེ་དེ་རིང་ལེན་གི་མི་འདུག་ཅི་རེད་ད། མི་ཤེས། མི་ཤེས། དེ་ནས་སུས་ཤེས་རེད། ཁྱེད་མ་ཤེས་རེད། ཁོ་རང་ཤེས་རེད། ཁོ་རང་ཤེས་རེད་ཟེར། ཡ། དེ་གཅིག་བླངས་ད། ད་གན་ཨ་ཡོ་སྒུག་འདུག་ཁོང་两个一起唱歌ཟེར། མཉམ་པོ་འགུལ། ངས་ལེན་མི་ཤེས་ཏེ། ཡ། མཉམ་པོ་གཅིག་བླངས་ད། ཤུགས་རྒྱག་ལ་ད། ཁོང་རྣམ་པ་ཚོ་ཐལ་མོ་སྦྱོར་ལ། ཨོ་ལེ། ཡ། ད་དགའ་སོང་ན། མི་ཤེས་ཡ། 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 མི་ཤེས། ག་རེ་ཟེར། ཡ། ཡ། གཅིག་གཉིས་གསུམ། གླུ་འོ་གླུ་དེ་ག་རེ་ལེན། གླུ་མིང་ཁོང་པ་ལབ་དགོས། ང་གཅིག་མིན། ངས་མི་ཤེས། ངས་མི་ཤེས། གླུ་མིང་མི་ཤེས་ཟེར་ཡ་ཅིག་ལེན་དགོས་མ་རེད་ལ། ཚ་པོ་ཡོད་རེད་བ། དངོས་གནས། ཁྱེད་ཀྱིས་ལེན་ཤེས། ང་ཡང་ག་ན་ཙི་ལ་ངས་ལྟ་ཡིན། ཨོ། ཁོང་གིས་དེ་ན་ལྟ་ཡོད། ད་སྒུག་ཤག་ཡ། ངས་འགོ་མི་ཤེས་ལ། ངས་ལ་འགོ་མི་ཤེས། ལེན་མི་ཤེས། ཁོང་ཁ་སང་གླུ་ལེན་ཡོང་ཟེར་དམ་བཅའ་བཞག་ཚར་རེད། དངོས་གནས་དྲང་ནས་ཐད་གཏོང་ནང་ལ་རྣམ་རྒྱལ་སྨྱོན་པ་ཁོང་གཉིས་གླུ། རྣམ་རྒྱལ་སྨྱོན་པ་ད་དུང་ད་གླུ་མང་པོ་འདྲ་ཆ་ཆ་ཉུང་ཉུང་ཟེར་བླངས་ཚར་གི་རེད་བ། ཁོང་གི་སྒྱུ་རྩལ་པ་ཆེ་བ་རེད་བ། ཁོང་གླུ་བླངས་ཚར་གི་རེད། དེ་ནས་ཁོང་གིས་བླང་གི་མ་རེད། ཁོང་མི་ལེན་རྒྱུ་མཚན་དེ་དུས་ག་རེ་ཟེར་ན་ཡང་དུས་ཚོད་དེ་དེ་དུས་ཡང་ཚོད་མཚམས་རེད་གསུང་གི་རེད་བ། རྒན་ཁོང་ཡང་དེ་ན་ཁ་ཐུག་དེ་ན་གཅིག་ཕེབས་འདུག་བ། གདན་ཞུ་མཁན་ཅིག་གདན་ཞུ་མཁན་ཅིག་མི་ཆེ་བ་ཅིག་ཕེབས་འདུག་བ། དེ་ནས་ཁོང་མ་སོང་བ། ཡ་ད་དེ་རིང་དུས་ཚོད་དེ་དང་བསྟུན་ནས་གླུ་ཅིག་བླངས་དང་། ཁོང་གླུ་ག་རེ་གླུ་མིང་ཁོང་ལབ་དང་། མགྱོགས་པ་ཡིན་ད་ཐལ་མོ་གནང་ཚར་ད་ཨ། ཡ། ངས་མི་ཤེས་ལ། ཨོ་ཡ་ཏོག་ཙམ་འགོར་གི་འདུག་དུས་ཚོད་ཏོག་ཙམ་འགོར་གི་རེད་མ་གཏོགས་དེ་ཡོང་གི་མ་རེད་བ། ཁོང་ཨོ་ལེ། ཁོང་ཡར་གདན་འདྲེན་ཞུས་ཤོག་ཚང་མ་གི་ཡ། ཁོང་ཡར་གདན་འདྲེན་ཞུས་ཤོག་ད། ཡ་དེ་ཁོང་རོགས་པ་རྒྱག་མཁན་དེ་ཡར་གདན་འདྲེན་ཞུས་མི་ད། ཡ། དང་པོ་ཁྱེད་ཡར་ན་གླུ་ཅིག་བཏང་ན། ང་རྫི་མ་ལ་གན་ཡ་ཁོང་གླུ་ཅིག་བླངས་ད། ལེན་མི་ཤེས། ལེན་མི་ཤེས། མཉམ་པོ་ལེན་ལོ། ཨོ་མཉམ་པོ་ལེན་མཉམ་པོ་ལེན། མཉམ་པོ་ལེན་འགྲིག་གི་རེད་བ། འགྲིག་གི་རེད་བ། ག་རེ་ཟེར། 天上牵牛。 ཡ། ཡ་དེ་ནི་ག་རེ་འདི་ལ་ག་རེ་ཟེར་ལབ་ན། སུ་ཅི་ལེན་ཤེས། ག་རེ། ཡ། ཁོང་གི་དེ་གློག་བརྙན། དེ་ཁོང་གཉིས་ལ་ལེན་ཤེས་ག་རེ་ལེན་ཤེས་ན་དེ་ལེན་ཆོག་གི་རེད་བ། དེ་གཉིས་ཚེ་རོགས་རེད། ཁོ་གཉིས། རེད་རེད། ར། ཨོ་ཡ་རེད་རེད་རེད་ཟེར། ཨོ་ཡ། ཚེ་རོགས་རེད་ཟེར། ཁོང་སྤྲོ་པོ་རེད་འདུག་བ། ཨོ་ལེ། ཡ། ཡ། ཟེར་ཡ། ཨོ་དེ་ཡག་པོ་ཡོད་རེད། དེ་གས་དེ་ཤ་ཚ་མོ་ཡོད་རེད་བ། ཟེར་ཡ་དེ་ཨོ་ཁྱེད་འགྲོ་དེ། སྐད་བཀོད་ཤེས་ར་མ། སྐད་བཀོད་ཤེས་ར། སྐད་ཤེས་ར་མ། ཁ་སང་ཁྱེད་གཉིས་གླུ་མང་པོ་བླངས་སོང་ང་ཚོ་སྔོན་མ་དེ། གླུ་ལེན་ད་ཁྱོད་རང་ལ་དང་པོ། ཐེངས་མ་དང་པོ་ཁོང་གཉིས་ལ་སྐད་ཆ་དྲིས་ཡིན་པ། གླུ་མང་པོ་ལེན་གི་འདུག་གཉིས་པ་སེམས་ཚ་དེ་གླུ་ཡང་བསྐྱར་ལེན་ཡོང་གི་ཡིན་ཟེར་དེ་ནི་དེ། ཨོ་ཧྲ་མ་ནི་རེད་རེད་རེད་ལ་རེད་རེད་ཟེར། རེད་ཟེར་ག་རེ་ཟེར། ཟ་ཡང་། རྒྱ་རྒྱ། རྒྱ་ཨེ། ཨ་རེད། ཅི་རེད། རྒྱ། 对，我们也在。 我们也在。 ང་། ཧེ་ཁ་ལེ་ཟེར་ད་ཁོང་ཚ་བོ་ལ་ད། 对对对，才，这是，ས་རེད་དེ། རོགས་པ་རེད། རོགས་པ། རོགས་པ་ས་རེད། རོགས་པ་དེ་མི་ཆེན་པོ་ཅིག་འདུག་བ་དེ་རེད། ཅི་ཅི་དགོས་ཟེར་ཁོང་གི། མ་རེད་ང་ཚོ་མཉམ་ལས། ཨོ་རེད་རེད་ཡིན། བཅུ་བུམ་པོ་སུ་ལ་ནས་སྟོན་པོ་ཟེར་ནས། ཁོང་རྣམ་པ་ཚོ་གི་མདའ་ཡང་དེ་ཡ་ཁ་ལ་ཡ་ཡ་དགོས་ཟེར། ཅི་ལ། མི་དགོས། ཅི་ལ། ཡ་མི་དགོས། ཡ་མི་དགོས་ཟེར་དངོས་གནས་མི་དགོས་ཟེར་ད། ཡ་མ་ཡ་ནི། དེ་རུ་བ་ཁོང་ཁྲ་ཅེ་ཡ་ཡ་ཚར་རུ་བ། དེ་ནས་ཁྲ་གཉིས་ལ་ཡ་ཡ་དགོས། ཟེར་ཚེ་མ་ལ་གི་ཡ། ཡ་མི་དགོས་ལ་དངོས་གནས། ཅི་ལ། གལ་ཡོད་མ་རེད། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་འདི་ན་ཡོད་གི། དུས་ཚོད་འདུག་སམ། དུས་ཚོད་འདང་ས་མི་འདང་། དུས་ཚོད་མི་འདང་ཤ་འགྲོ་མ་རེད་གི། དངོས་གནས་དྲང་། རྫོགས་རུང་མ་རེད། དེ་རིང་2025་ལོ་རོ། དེ་གཉིས་ནི། ག་རེ་ཟེར། མི་ཤེས་ཧོན་གོ། ད་ཁྱེད་གཉིས་ལ་ཡ། ཧྥ་སི་དེ་འདྲ་ཟེར། ཧྥ་སི། ཡ་ཡ་ཁོང་ཡིན་ད། ཡ་ཡ། ཡ་ཡ་དེ་ནི་མཉམ་པོ་ཡིན། མཉམ་པོ་མཉམ་པོ། ཡ་ཚང་མས་ཐལ་མོ་ཅིག་གནང་ད་ཐལ་མོ། ཨོ་ལེ། ཡ། ཁྱོད་མ་ཛ། ཅི་ཟེར། དེ་ནི་ས་ལ། ཁོང་ལ། ཨོ་ཡ། ཆ་རུ་བ། ཁོང་གི་གླུ་ག་རེ་ལེན་དགོས་ཟེར་ག་རེ་མིང་ཡང་ཤེས་གི་མི་འདུག་གླུ་མིང་། ཆ། ཕྱག་ལེན་དགོས་ན། ཆང་ལ་ནི་གཏོང་། ཡ་དེ་ཡིན། གཅིག་གཉིས་གསུམ། ཡ། ག་ལེ་ཅེ་ག་ཡ་ཁོང་འདི་ན་ཁོང་ཡིན། ཡ་འདི་འདི་ན་བཞག་ཡོང་ངས། འགྲིག་གི་རེད་པ། ཡང་ན་ཁོང་འདི་ན་ས། ཁོ་ས་ལ། ཁོ་གཙོ་ཆེ་བ་རེད། ཁོ་གཙོ་ཆེ་དགོས་རྒྱུ་མཚན་ཅི་རེད། སྐད་ཡོད་རེད། སྐད་ཡོད་རེད། ཁྱོད་སྐད་མེད་ཅི་རེད། སྐད་ད་དེ་ཁྱོད་ལྐུགས་པ་ཨ་རེད། ཁོ་སྐད་མེད་ཨ། ཟེར་བ་ལ་སྐད་འདུག་བ། ཁོང་ལ་སྐད་འདུག་འདུག་ཡ་དེ་ཁོང་རྣ་བ་དེ་གོ་གི་འདུག་ཁོང་རྣམ་པ་ཚོས། སྐད་འདུག་ཟེར་ལ། གོ་གི་ད་བ། གོ་གི་འདུག་བ། ཨོ་ལེ། ཡ་སྐད་འདུག་ཟེར། ཡ། གཅིག་གཉིས་གསུམ། ཆང་ལ་ནི་དང་པོ། ཡ། ཁོང་ལེན་མ་ད་དེ། ཡ། གཅིག་གཉིས་གསུམ། མགོ། ཡ་ཡ། ཧེ་རོགས་པ་རྒྱབ་དང་། རེད་ད་རེད། ཡ། ཅི་ཟེར་སྐད་པོ། ཁྱོད་སྤྲོ་ཡོད་ཡ། སྐད་པོ་ལ་ཡོད། ཨོ། སྐད་པོ་འདི་འདྲ་བྱེད་དགོས་རེད། ངས་སོང་ཤེས་ས་མི་ད་གི། སྐད་པོ་ག་འདྲ་བྱེད་སོང་དགོས་ཟེར། འདི་འདྲ་བྱེད། ཨོ་ཁོང་རེད་བ། ཡ་གཅིག་གཉིས་གསུམ། ཆང་ལ་ནི་དང་པོ་གངས་ཆུ་སང་ལ་ལམ་བུ་ཆང་སི་ད་ག་ཟེར་ཟེར། རྒན་འོང་དུ་མ། རྒན་འོང་དེ། རྒན་ཡ་ཅི་ཅུང་ངས་མ་ཡོང་ན་རྒན་ཡ་ཅི་ཅུང་མ་རེད། དངོས་གནས་དྲང་ནས་རྒན་དགོས་རེད་ད། རྒན་ཤོག་ཨ། ཁྱེད་ཡག་པོ་རྒན་ཤོག་ཨ། བཀའ་དྲིན་ཆེ་ཨ། ཨོ་ཡ། ཡ། ཐལ་མོ་ཡང་བསྐྱར་ཅིག་སླེབས་དགོས་མ་རེད་ན། ཨ་ཡོ་ཁོང་གཉིས་དེ་ཡང་ཉོབ་འགྲོ་འདུག་ཨ། ཚང་མ་མཉམ་པོ་ཡིན་ནོ། ཚང་མ་མཉམ་པོ། ཚང་མ་མཉམ་པོ། ཚང་མ་མཉམ་པོ་ཡིན་པ། ཡིན། ཨ་ཡིན། ཡིན། ཁོང་ལག་པ་བཅག་འདི་ཅི་རེད། ལག་པ་ཅི་བཅག་ཨ། ཧེ། ཡ། ཚང་མ་མཉམ་པོ་ཡིན་ཟིན་མཉམ་པོ། འགྲིག་གི་རེད་བ། སྐད་ཡོད་རེད་བ། ཡོད་རེད། ཨོ་ཡོད་རེད་ཟེར། སྐད་ཡོད་རེད་ཟེར། ཡ་དེ་གཅིག་བཏང་རེད། ཁོ་ས་ལ་སྐད་ཡོད་རེད་ཟེར་ད། ཡ་གཅིག་གཉིས་གསུམ། ཆང་ལ་ནི་དང་པོ་གངས་ཆུ་སང་ལ་ལམ་བུ་ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལམ་བུ་ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་ཁྱེད་ལ་ལམ་བུ་ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལ་བཀྲ་ཤིས་ཤོག་དེ་མ་ཟད་ཁོང་གི་ཚང་མ་གི་ལེན་གི་འདུག་ཁོང་ལེན་མི་ཁོང་གཉིས་ཁོང་བཀྲ་ཤིས་བདེ། དེ་གཉིས་ཁོག་ཡོང་ད་དངོས་གནས་ཡག་པོ་མི་ད་ལེ། གཉིས་ཁོག་ཉན་གི་མ་རེད་བ་ལ། འགྲིག་གི་རེད་བ། ཡ། ག་རེ་ཟེར། ཡང་བསྐྱར་ཁོང་རྣམ་པ་ཚོ་ལ་གླུ་ཅིག་ཟེར་ཡ། ལགས་སོ་ལགས་སོ། ཡ་ཡ་ཡ། ཡིན་གཅིག་མིན་གཅིག་རེད་བ། རྒན་ཁོང་སྐད་ཡོད་ས་རེད་ཟེར། དེ་ཞྭ་མོ་དམར་པོ་ཅན་གཟུགས་རིང་པོ་མ་ཅན་དེ་ལ་སྐད་ཡག་པོ་ཡོད་ས་རེད་ཟེར་ཡ། གཅིག་བཏང་དང་གི། ཁོང་གཟུགས་རིང་རིང་འདུག་འདི་ནང་ཚང་མ་ནི་ཡ་དེ་འདྲ་ཅིག་མ་ལྟ་ཆོག་ད། ཨ་ལ། ག་རེ་ཟེར། སྐད་གོ་ས་རུ། མི་ཤེས། ངས་མི་ཤེས། དངོས་གནས། ང་མི་ཤེས། ཁོང་རྩེད་མོ་ལབ་འདོད་ཡོད་ས་ད། རྩེད་མོ་ལབ་ངོ་མ་དེ་འདྲ་རེད་རེད། རྩེད་མོ་ལབ་འདོད་ཡོད་ས་མི་འདུག་ནས། ཨེ་རེད། ཧ་མི་གོ། ཧ་མི་གོ། ཁོང་རྣམས་ཁྱེད་ཚོ་ཆགས་ཆེན་ད་དེ། མ་རེད། མ་རེད། མ་རེད་ཟེར་ངོ་ཤེས་ད་ཁོང་། ངོ་མི་ཤེས། མི་ཤེས་མི་ཤེས། ཆགས་རོ་བ་ཁྱེད་ཀྱི་ཆགས་རོ། མ་རེད་མ་རེད་མ་རེད། རེད་ད་དེ་ཨ། མ་རེད་ཡོ། ཁེ་གོ་ད། གོ་ད། གོ་མ་ད། ཨའུ་ཨ་རེ་ཨའུ། མ་ཟད་ཁོང་གཉིས་ཀ་གི་རྩེད་མོ་ལབ་འདོད་ཡོད་བསམ་མོ་ད་དངོས་གནས། དེ་ཁོང་ཕོ་གསར་རྫིག་པོ་འདུག་བ་དངོས་གནས་དྲང་གནས་ཨ་འདུག་འདུག་འདུག་ཨེ། ཕོ་གསར་རྫིག་པོ་འདུག་བ། འདུག་འདུག་ཨེ། ཨོ་ཡ། ག་རེ་ཟེར། དེ་ཁོང་གཟུགས་རིང་པོ་སྤྲང་མོ་ད་ཡོ་འདི་རུ་ཅི་ཡ་ད། ཡ་བ། དེ་སྐད་ཁོ་སྐད་ཡོད་མ་རེད། དངོས་གནས་ཡོད་མ་རེད་ལེ། མི་ཤེས། ངོ་མ་ཡིན་བསམ་གི། ཅ་ལ། ཁོ་ནམ་རྒྱུན་ལས་ཀ་ཅི་ལས་མཁན་རེད། མི་ཤེས། མི་ཤེས། ཁྱོད་ཤེས། མི་ཤེས། ལས་ཀ་ག་རེ་ལས་ཉེ། སོ། སྐད་གོ་ད། སྐད་གོ་ཡོད་ས་རེད། འདི་གོ་ད་འདི། ཨ་ཡུ་གུ་གུ་སྐད་གོ་ད། སེ་སེ། སེ་རེད། དེ། ཁོ་ང་རྒྱ་ཡོད་ད་ཅི་རེད་རྒྱ་ལོ་ཅི་དེ་རེད་ཁོང་ཚོ་ཚང་མ་འདི་རེད་ཅི་རྒྱ་ཡོད་ད། དེ་འདྲ་རྒྱ་དེ་ཡ་ཡོང་མ་རེད། ཡ་ཡ། ཁོང་དངོས་གནས་དྲང་གནས་དེ་ཅི་ཟེར། ཁོང་དངོས་གནས་དེ་འདྲ་ཡིན་ས་ད་དགོངས་པ་མ་ཚང་དགོངས་པ་མ་ཚང་། དངོས་གནས་དྲང་གནས་ངས་རྩེད་མོ་རྩེ་འདོད་དྲན་དགོངས་པ་མ་ཚང་། ཉེན་རྟོག་པ་དགོངས་དག་ཞུ་གི་ཡིན་ཨ། ངས་ཁོང་རྩེད་མོ་ལབ་གི་ད་དྲན་རྩེད་མོ་རྩེ་དྲན་གི་དངོས་གནས་དེ་ངོ་མ་དེ་འདྲ་ཡིན་ས་རེད། ཁ་མེད་ཨ་རོ། དེ་ནས་ཁོང་ཡང་དེ་རིང་འདི་ན་དེ་རེད་འདུག་བ། དེ་ག་རེ་ཟེར་ཁ་པར་ནང་ལོགས་ཡི་གེ་རྒྱག་དགོས་མ་རེད་ནས་ཁོང་དངོས་གནས་དྲང་གནས་མི་ཤ་ཚ་མོ་ཕོ་གསར་རྫིག་པོ་སྤྲང་མོ་ད་ལ་དངོས་གནས་ད། ཁོང་ཡང་བོད་རིགས་ཡིན་ས་རེད་བ་ངས་ཅིག་འདྲ་ཡོང་ཨ། ཁོང་བོད་རིགས་ཡིན་འདུག་ཅིག་ད། ཁོང་ཕལ་ཆེར་བོད་ཡིན་གྱི་རེད། ང་ཅིག་རྒྱ་ལོ་ནས་རྒྱག་འདུག་ད་ས་རེད། རེད། ཁོང་བོད་རེད་ཟེར་བོད་རིགས་རེད་ཟེར་ཨ་ཡོ་དགོངས་དག་ཨ་དགོངས་དག་དངོས་གནས་དྲང་གནས་ད་ད་ནངས་ངས་ཁོང་སྐད་དེ་བཙོག་པོ་རེད་སོང་ཨ། ཨོ་ལེ། ག་ནས་ཡིན་ཅིག་ད་ཕ་ཡུལ་ག་ནས་རེད་འདུག་ཅིག་ད། ཨོ་ཡ། ཁོང་བོད་རིགས་རེད་ཟེར། ཕ་ཡུལ་ག་ནས་ཡིན་ཧ་གོ་གི་མི་འདུག་ཨོ་ལི་ཐང་འདི་རེད་ཟེར། ཨོ་ཡ། ཚངས་དབྱངས་རྒྱ་མཚོ་ཕ་ཡུལ་རེད་འདུག་ཨོ་ཁོ་རང་དེ་རྐང་ལག་རྩེད་སྤོ་ལོ་རྒྱག་མཁན་ཡིན་ཟེར། ངས་མདའ་ཡང་སྒང་ལ་བཞག་དགོས། ཁོང་དེ་ཞི་མི་རེད་ཡ། བཞག་དགོས་མ་ནི་དངོས་གནས་དྲང་གནས་ཕོ་གསར་ཤ་ཚ་མོ་དེ་ཡ། དེ་ཁོང་ཡ་ཅིག་བཞག་དང་། ངས་ད་ལྟ་ཁོང་རྩེད་མོ་ལབ་དགོས་ད་དྲན་གི་དངོས་གནས་དྲང་གནས་ཁོང་ངོ་མ་དེ་འདྲ་སྐད་དེ་འདྲ་རེད་དེ་ཡོད། སྐད་བཤད་ཐུབ་ཡོད་ས་མ་རེད། རྩེད་མོ་ཡིན་ན་དྲན་གི་དངོས་གནས་ཁོང་རྣམ་པ་ཚོ་ཟེར་རོགས་ཟེར་བ་མ་ད་ཁྱེད་ཚོ་ཕྱག་ལས་ད་དེ་དེ་ད་ལྟ་མ་ཤེས། མ་ཟད་ད་ལྟ་ཁྱེད་གཉིས་ཁོམ་པ་མེད་ཟེར་འདི་ནས་ཕྱག་ལས་སོང་དུས་ཨ། མི་ཤེས་འོང་། དེ་ན་མི་ཤེས་འོང་། གན་དེ་ད་ལྟ་འདི་ན་ཚ་ཕྱག་ལས་ད་དེ། ངས་ཕྱག་ལས་ཡིན་ན་དྲན་གི་ཁོང་ཚོ་དེ་ལྐུགས་པ་ཨ་རེད་ཟེར་དེ་ཡང་ཟེར་བཏགས་འདུག་ད། ངས་ངོ་མ་ཡིན་ས་མི་ད་དྲན་གི། དྲང་མོ་བཤད་ན་རེད་འདུག་ཨ་ཁོང་རྣམ་པ་ཚོ། ཁོང་ད་ཁ་གྲག་མ་ཐུབ་ན་ཡང་མི་གཤིས་ཀ་ཡག་པོ་ཡོད་ས་རེད་བ། དངོས་གནས་དྲང་གནས་རྩེད་མོ་ཁ་མཚར་ལ་བལྟས་ནས་དེ་ཁོང་ཁྲོ་ལངས་གི་མི་འདུག་བ། ཁོང་ཁྲོ་ཟ་གི་མི་འདུག་ངས་ཁོང་དེ་དངོས་གནས་དྲང་གནས་དེ་ཡ་དེ་སྐྱོང་མ་རེད། སྤོ་ལོ་ཡག་པོ་རྩེ་ཤེས་རེད་བ། ཨོ། སྐད་གྲགས་རེད། ད་སྤོ་ལོ་རྩེ་དགོས་ན་ཁོང་རྣམ་པ་གསུམ་གྱི་ཕལ་ཆེར་དོ་ས་མ་རེད་ཟེར། དོ་ས་མི་གདའ་ཟེར་གི་ད། དངོས་གནས་དྲང་གནས་ད་ད་ལྟ་རྒན་ཁོང་ལ་དཀའ་ལས་ཁག་པོ་འདྲ་བཟོས་ཤག་དངོས་གནས། དེ་ངས་དྲང་མོ་བཤད་ན་ངས་གལ་ཏེ་ཧ་གོ་གི་མ་རེད་བ། དཀའ་པོ་བཟོས་ཟེར་ན་ཡང་ངས་ཁོང་གི་བཙོག་པོ་ཁུ་མི་ལབ་མེད་པ། སྐད་ཆ་བཙོག་པོ་ལབ་མེད་པ། ད་ལྟ་སྐད་གོ་གི་འདུག་བ། ཁོང་གོ་མ་རེད་ན་ཆུ། སྐད་གོ་གི་རེད་ཁོང་གི། ཡ་ངས་ཅིག་ལབ་ཡོང་དེ་དངོས་གནས་དྲང་གནས། སྐད་གོ་གི་འདུག་ཨ། ཡ་ཁོང་གི་སྐད་ཡང་གོ་མ་རེད་ཟེར། ཅི་བཟོ། རྒས་མ་རེད་རྒས་ཉིན་མ་རེད་བ། དངོས་གནས་རྩེད་མོ་ལ་རྒས་ཡང་ཡ་ཅི་སྐྱོན་མ་རེད་བ། ཡ་ཡ་ཡ། ད་ཁོང་དེ་དོ་ཁུར་ཅིག་གཟིགས་དང་ཁོང་ཡང་ཅི་ཕན་པ་འདྲ་ཡོད་ན་ཡང་ང་ཚོ་གི་དོ་ཁུར་བཟོ་དགོས་རེད་བ་འདི། ཅིག་དེ་དང་ཕོ་གསར་རྫིག་པོ་དྲག་པོ་འདུག་དངོས་གནས་དྲང་གནས། ལོ་ག་ཚོད་རེད་འདུག་དགུང་ལོ། དགུང་ལོ་23་རེད་འདུག་གཟུགས་རིང་པོ་དྲག་མོ་དང་དངོས་གནས་དྲང་གནས་འདི་ནང་ནས་ཁོང་རེད་བསམ་ཡོད་མི་འདུག་བ། ཁྱེད་གཉིས་ཁོང་རིང་པོ་འདུག་བ་བཟོ། གཟུགས་དངོས་གནས་རིང་པོ་དང་ད་ཁོང་དེ། སྐད་ཆ་ཁ་གྲག་ཐུབ་ཀྱི་མི་འདུག་ལ། ཨ་ནི་རྣ་བ་གི་ཡང་དེ་གོ་གི་མི་འདུག་ཟེར། ད་དེ་གཙོ་བོ་རེད་བ་དངོས་གནས་དྲང་གནས། ལུས་སུ་གྲུབ་བོ་ཟེར་ནས་མང་པོ་ཅིག་བརྒྱབ་དང་ཐད་གཏོང་ནང་ལུས་སུ་གྲུབ་བོ་ཟེར་ཅིག་བརྒྱབ་དང་། ཅིག་བརྒྱབ་དང་། ངས་བརྒྱབ་ཡོང་། སྐད་ཆ་ཡོད་རེད། ཨོ་ལེ། ཁོང་ཚང་མ་གི་དོ་ཁུར་ཅིག་གཟིགས་དང་ཞི་མི་ད་རེད་འདུག་500་ཁ་ལག་རེད་འདུག་ཡ་1000་ལ་ཡ་འཕངས་རྒྱུ་དངོས་གནས་དྲང་གནས། རྒྱབ་སྐྱོར་བཟོ་དགོས་རེད་བ་ཁོང་མི་ཤ་ཚ་མོ་དྲག་པོ་དང་དངོས་གནས་རྩེད་མོ་ལབ་དུས་ལབ་ཆོག་གི་འདུག་བ། རྩེད་མོ་རེད་བ། ང་ཚོ་ཚང་མ་རྩེད་མོ་རྐྱང་རྐྱང་རེད། ང་ཚོ་མི་རིགས་དེ་རྩེད་མོ་རྐྱང་རྐྱང་ལབ་ག་ཡོད་རེད་བ། ཚང་མ་དགའ་སྤྲོ་དགོས་རེད་གཙོ་ཆེ་བ་དེ་རེད་བ། ཨོ་ལེ། ཕོ་གསར་རྫིག་པོ་དངོས་གནས་དྲང་གནས་དྲག་པོ་འདུག་ཟེར། གཅིག་ལྟོས་དང་། གཅིག་ལྟོས་དང་རྒན། ཁྱོའི་མདའ་ཡང་དེ་ད་རེད་ད་ཞི་མི། 600་ལྷག་ཙམ་རེད་ཚར་འདུག་ད་གཅིག་ད་700་ལྷག་ཙམ་རེད་ཚར་ཡོད་ཀྱི་རེད། ཡ་700་ལྷག་ཙམ་རེད་འདུག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་ནང་ལོགས་ལ་ཡར་ཕེབས་ཤོག་ད། འདི་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་ལ་ཡར་ནང་ལོགས་ཕེབས་ཤོག་ཁོང་ཁ་གདངས་བཏང་ད། དེ་ནས་ཁོང་གི་གླུ་གཅིག་བླངས་ད། འདི་ནས་གླུ་གཅིག་བླངས་ད་དངོས་གནས་དྲང་གནས་ཟེར། ཚང་མ་སེམས་སྤྲོ་དགོས་ར། ཁོང་ཡང་འདི་ན་སླེབས་འདུག་བ་དངོས་གནས་དྲང་གནས། དེ་ཡིན་དུས་ང་ཚོ་གི་ཡང་ཁོང་ལ་གཙུག་བཀུར་གི་རྣམ་པ་གི་མཚོན་རྟགས་ཅིག་རེད་སོང་ན་ཡག་པོ་ཡོད་རེད་བ། གཅིག་ལྟོས་དང་རྒན། ཞི་མི་སྤྲང་མོ་ཡར་འགྲོ་གི་འདུག་ཁོང་། ཡ་གླུ་གཅིག་བླངས་དང་། ཨོ་ད་ཁོང་བུ་དེ། རྒན་ད་གླུ་ལེན་དགོས་མ་རེད་ལེ་ལ། སྒང་ལ་བཞག་གོ། ཡ་ཡ། ད་ཨོ་ལེ་800་རེད་འདུག་ད། ཁོང་ཞི་མི་800། མི་གྲངས་1000་ལ་དངོས་གནས་དྲང་གནས་ཕན་ཤག་ད་ཁོང་དོ་དགོང་། ཡ། ཁོང་ལ་གླུ་གཅིག་བླངས་དང་སྐད་གོ་གི་མ་རེད་ཟེར་ཏེ་ཡང་ང་ཚོ་སྤྱི་བཟང་དུ་ཤེས་མ་རེད། ང་ཚོ་གི་གཅིག་གཙོ་བོ་ལབ་འདོད་ན་ཁོང་གོ་གི་མ་རེད་བ། ཡག་པོ་ལབ་ན་ཡ་དེ་གོ་མི་འདུག་ཨ་ཡོ། ཁོང་ག་འདྲ་བཟོ་དགོས་ད་ཟེར་ན་བྲོ་ཅིག་འཁྲབ་དགོས་མ་རེད་ནི། འགྲིག་གི་རེད་བ། འགྲིག་ལེ་རེད། འགྲིག་ལེ་རེད། ཁོང་ལ་ཤ་ཚ་མོ་འདུག་བ། ཨ་འདུག་འདུག་ཅི་ལ། ཁོང་ལ་གཅིག་དེ་དང་ཁ་པར། ཁ་པར་དེ་ཁོང་ལ་སྤྲད་ཤོག་འགྲིག་གི་རེད་བ། ཨོ་ཡ་འགྲིག་གི་རེད་ཟེར་གི་རེད་བ། དངོས་གནས། དངོས་གནས། སྤྲད་གི་རེད་བ། ཡ་དེ་ངས་ཁོང་སྤྲད་དགོས་ཟེར་ཡོང་དངོས་གནས། ཟེར་བ་ལ། ག་རེ་ཟེར། བྲོ་ཅིག་འཁྲབ་འགྲིག་རེད་བ། ཅི་ཟེར། ཧེ་ཉོ་འགྲོ་འདི་ཟེར། ག་རེ་ཟེར། ཁོ་གཉིས་འདི་རེད་ཟེར། ངས་ཁོང་རྒྱ་ཡིན་ས་མ་རེད་ནི་བོད་ཡིན་ཟེར་ཁོང་ད་ལ། དེ་གཉིས་དེ་ཅི་རེད་དོ་གཉིས་དེ། གཉིས་དེ། གཉིས་དེ་འདྲ་ཟེར་ནས་ཡོད་རེད། རྒྱ་གཉིས། དེ། ད་ཁོང་གཉིས་རེད་འོ། དེ་ལ་དེ་བཟོ་ད་ད་ཅི་ཅུང་མ་རེད། ད་ཡག་པོ་རེད། ཡ་ད་ཁྱེད་གཉིས་དང་པོ། ཁོང་བོད་རིགས། ད་བོད་རིགས་རེད་ན་ཚང་མ་གི་དོ་ཁུར་ཅིག་སླེབས་དང་ཡག་པོ་ཡོད་རེད་བ། ཡང་ཁོང་དེ་དྲ་སྒང་འགྲོ་ཉེན་ཡིན་མི་ཤེས་ཏེ་ཡང་ཅི་ག་རེ་རེད། ཁོང་ཡང་དེ་ རྣ་བ་གིས་ཡང་གོ་གི་མི་འདུག་བ། ལྐུགས་པ་ཡིན་ཤོག་ཤོག་ག་ཁོང་ལ་བྲོ་ཅིག་འཁྲབ་འགྲིག་གི་རེད། ཆོག་ཡ་དེ་ཁྱོད་ཁོ་རེད། ཁོང་འདི་ན་བྲོ་ཅིག་འཁྲབ་དང་། འགྲིག་རོ། ཨ་ལ། བྲོ་ཅིག་འཁྲབ་འགྲིག་གི་རེད་དེ་འདྲ་དེ་ཨ། གསུམ་ཀ་ཡིན། གསུམ་ཀ་ཨོ་ཡ། ཡ་ཁྱེད་སང་ཆ་ལ་ཡིན་ཡ། བྲོ་ག་རེ་ཡིན་མིང་ག་རེ་ཡིན། ཟེར་ཅི་རེད་ད། བྲོ་མིང་དེ། ཡོད་རེད་བ། ཁ་པར་ནང་ལོགས་གཅིག་སྟོན་ད། པ་ཤི། ཁྱོད་ཁ་པར། ཁྱོད་ཁོང་ཡང་ཆ་འཁྲབ་བྱེད་དགོས་མི་ད་ལེ། གཟུགས་རིང་ཐུང་སྐྲ་མོ་སྦྱོང་འདི་ད་དངོས་གནས་ད། གཟུགས་ཅང་རིང་པོ་རེད་ད་ལེ་ཁོང་། ཚད་མཐོན་པོ་རེད་འདུག་བ། ཁོང་ཡི་ས་ཏྲི་ལོ་ཆེན་པོ་རེད་དེ་ཡང་སྤུ་གུ་རེད་འདུག་བ་ལ། ཨ་ལ། སྤུ་གུ་རེད་འདུག་བ། ཙེ་མ་ལ་ཁེ། ཧ་ལ་ཟེར་ད། ས་རེད། འདི་རྒྱ་དེ་གི་ང་ལ་སྐྲ་མོ་རྒྱག་ཡོང་ད་དངོས་གནས་དྲང་གནས་ཅི་བཟོ་རེད། མ་རེད་ས་རེད་ཁྱེད་ངོ་ཤེས། མི་ཤེས་མི་ཤེས་ག་དེ་ཅི་རེད་དེ་འདི་འདྲ་ཅིག་རྒྱབ་ལོགས་དེ་འདྲ་ཅིག་རྒྱག་ཡོང་ད་ང་འདི་ཐད་གཏོང་སོང་ད་རྒྱབ་ལ་འདི་འདྲ་ཅིག་རྒྱག་ཡོང་ད་དངོས་གནས་རྒྱག་ཡོང་ད་སུ་ཡིན་ན་དྲན་གི་ཅིག་རྒྱབ་ལ་ཕར་བལྟས་རེད་ཁོང་དེ་རྒྱག་གིན་འདི་རེད་ད་དངོས་གནས་རྒྱག་ཡོང་ད་ཁོང་གི་རྒྱབ་ལོགས་ནས་ང་ཚོ་ག་ལེ་ཐད་གཏོང་སོང་འདུག་དེ། ཡ། བྲོ་གླུ་མིང་རྙེད་སོང་། ཨོ་ཡ། ཡ་ད་འཇོག་འཇོག་གི་ད་གི། ཅི་ཟེར། ཨ་ཆུ་ད་ང་ཅི་བཟོ་དགོས་ཟེར། ཡ། ཨ་ཡོ། ཡ་ཆ་ལ་ཡིན་ཨ་ཆ་ལ། ཨོ་ལེ། ཁོང་ཡང་ཆ་ལ་གཏོང་གི། ཡ་འདི་ནི་རྒྱ་དེ་དུ་ཆད་ཀྱི་ཁོང་ལ་ང་འདི་ནི་ཕར་ནས་དུ་ནི་རོ་ལེ། ཨོ་ལེ། ཁྱོད་ནི་ཡ་སོང་། རྒན་རྣམ་པ་འདི་ན་ཚུར་ཕེབས་ཡོད། ཁོང་རྣམ་པ་འདི་ན་མར་ཕེབས་ཡོད། འདི་ན་མར། འདི་ན་མར་ཕེབས་ཡོད། རྒན་རྣམ་པ་ག་ན་ཕེབས་འགྲོ། ཨོ་ཡ། འདི་ན་ཚུར། ཚུར་ཕེབས་གི་འདུག་རྒན། ཨོ་ཡ། འདི་འདྲ་བྱེད་གི་འདུག་ཁོང་གཟུགས་རིང་ཡ་དེ་འདི་ན་ལོག་ཁྱེད་འདི་ན་ལོག་ལངས་དགོས་རེད་ད་དངོས་གནས། ཡ། ཡ་ཡ་ཁོང་འདི་ན་ཡིན་ཟེར་ཡ་ཅེ་ཏི་ད། ཆ་ལ་ཡིན་ཨ་ཆ་ལ་བྲོ་འཁྲབ་དགོས་རེད་བ། ཨོ་ལེ། རྒྱ་དེ་ཚོ་ཆེ་གི་འདུག་བ། ཨོ་ཡ། དྲ་ཆེ་ཕ། ཡ་ཁ་པར་འདི་སུ་རེད། དེ་ཀོ་ཡ། གྲ་སྒྲིག་ཚར་སོང་གི་རེད་བ། ཡ་ཁོང་རྣམ་པ་ཚོ་འདི་ན། ཚར་སོང་། ཚར་སོང་། ཡ་ཁྱེད་གཉིས་ཁོང་འདི་ན་ཁྱེད་བྲོ་འཁྲབ་ཡོད་ན། ཡ་ཁྱེད་འདི་ན་མར་ཕེབས་གོ་གི། ཁོང་འདི་ན་མར་ཕེབས་གོ་ཁོང་བཟོ་རུ། ཡ་བྲོ་མི་འཁྲབ་མཁན་ཚོ་འདི་ན་ཚུར་ཏོག་ཙམ་སོང་འགྲོ་རོགས་ཨ། བཀའ་དྲིན་ཆེ། ཨོ་ཡ་གཅིག་གཉིས་གསུམ། འཁྲབ་འདུག་ཁོང་ལ་ཅིག་སྐད་ཆ་ཅིག་འདྲི་དང་། ཁོང་དངོས་གནས་དྲང་གནས་གྲོགས་ཚོགས་ཡག་པོ་འདུག་བ། རྒན། སྐྱིད་པོ་འདུག་བ། དེ་དེ་རེད་བ། ཁོང་ལ། ཁོང་སོང་ག་རེ་ཟེར། ཁོང་། དེ། ཨོ་ལེ། དཔེ་ཡག་པོ་འདུག་ཟེར། གསུང་སྐད་ལ་ཡག་པོ་གདའ་ཟེར། ཨོ། ད་ཁོང་གི་ཁྱེད་གསུང་སྐད་ལ་ཡག་པོ་འདུག་ཟེར། ཡ་དེ་ནི་ག་ཚོད་རེད་རེད། ད་འགྲོ་རྒྱུ། ད་འགྲོ་འགྲོ། ད་འགྲོ་འགྲོ་ཡིན། ཡ་ཁོང་རྣམས་ལག་རྟགས་རེ་སྤྲོད་དང་། མི་དགོས་ད་དེ། ཇ་འཐུང་ཅི་ཅུང་མ་ཇ་འཐུང་ཡ་ད་ཇ་མི་འཐུང་ནི། ཡ་རྒན་ཁོང་ལ་ལག་རྟགས་སྤྲོད་དགོས་རྒན་ཁོང་། ཨོ་ཡ། ཨོ་ཡ་ཁོང་ལག་རྟགས་སྤྲོད། ཡ་རྒན་ཕོ་གསར་ཚོ་དགོས། ཨོ་ཡ་སྐུ་ཚེ་རིང་ཨ། ཡ། ད་ཁོང་གིས་ང་ལ་སྐྲག་མོ་རྒྱག་ད། ཡ་ད་འདི་ནས་ཕར་ཅིག་འགྲོ་རེད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་དགོས་ད། ཆེད་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་འཛོམས་ཡོང་རོགས་ཅིག་བཀའ་དྲིན་ཆེ། ཡ་འདི་ན་ཁོང་རྣམ་པ་ཚོ་ཨོ་ཁྲ་ཡི་ད་ལེ། ཡ། ཡ། ཡ་འགྲོ། འདི་ནས་ས་ལ། ད་དེ་ནས། ཡ། གེ་ཐར་手机。